སྭཱ་ཧཱ། ཐུགས་རྗེས་ཀུན་ལ་སྙོམས་པ་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། པིནྡྷུརྱ་ཡ་ཡོ་ལ་ཕྱག་འཚལ་ལོ། ད་དང་ཐོག་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། ད་གསན་གཟིགས་གནང་མཁན་གྱི་མི་མང་ལྷན་རྒྱས་ཐམས་ཅད་ལ། ཨ་ནི་བོད་ཟླ་བཞི་པའི་ས་ག་ཟླ་བ་དུས་ཆེན་ཁྱད་པར་ཅན་གྱི་སྐབས་འདིར། ཨ་ནི་ཆོས་ཕྱོགས་ཀྱི་བྱ་བ་ཐམས་ཅད་ལེགས་པར་འགྲུབ་པའི་གི་ཨ་ནི་སྨོན་འདུན་ཞུ། ད་ང་དེ་རིང་འདི་བརྙན་ཐུང་འདི་ཡིན་ག་རེ་ཟེར་རེད། ད་གཙོ་བོ་དེ་ཁ་སང་སྔ་མ་ངས་ཀྱི་བརྙན་ཐུང་ཁ་ཤས་ཅིག་སྲོག་རླུང་དང་སྙིང་རླུང་བྱས་ནས་ད་གང་ཅི་སེམས་དང་འབྲེལ་བ་ཡོད་པའི་གི་སྐོར་དེར་ངས་ཀྱི་སྤྱིར་བཏང་གི་ད་གནས་ཚུལ་མཁྱེན་རྟོགས་ཡོང་བའི་ཆེད་དུ་ཨ་ནི་ནད་དེ་གི་རྒྱུ་དང་རྐྱེན། ཨ་ནི་ནད་རྟགས་སོགས་ད་ག་རེ་ཡོད་མེད་སྐོར་ལ་ཡང་བརྙན་ཐུང་ཁ་ཤས་ཅིག་གི་བཟོས་པ་ཡིན། ད་དེ་རིང་འདི་ནང་ལ་ཡང་ག་རེ་ཡིན་ཟེར་ན། ད་འདིའི་ཐོག་ལ་དོ་སྣང་བྱེད་མཁན་གྱི་ཨ་ནི་མི་མང་ག་ལ་གང་འཚམ་ཅིག་བྱུང་གནང་ཡོད། དེ་སོང་ཙང་ད་ཁོང་ཚོའི་གི་ཆེད་དུ་དང་སྤྱིར་བཏང་ད་གསན་གཟིགས་གནང་མཁན་ཆེད་དུ་གལ་ཏེ་ཉིད་མི་སུ་རུང་གཅིག་ལ་ཨ་ནི་སྙིང་རླུང་གི་དང་སྲོག་རླུང་གི་ཨ་ནི་དཀའ་ངལ་འཕྲད་ནས་ནད་རྟགས་དེ་འདྲ་ཐོན་པ་ཡིན་ན་ཨ་ནི་སོ་སོ་རང་ཉིད་ནས་ག་རེ་བྱེད་ཐུབ་ཀྱི་རེད། ཁྱིམ་ཚང་ནང་མི་ནས་ག་རེ་ཕན་ཐོགས་བྱེད་ཐུབ་ཀྱི་རེད། ཨ་ནི་ད་གཞན་དག་ཐབས་ལམ་གྱི་ཐོག་ནས་ཐབས་ལམ་ག་རེ་ཡོད་རེད། ཨ་ནི་སྨན་གྱི་ཐོག་ནས་ག་རེ་བྱེད་ཐུབ་ཀྱི་རེད། ཨ་ནི་དེ་མེད་པའི་ད་ཐབས་ལམ་མཐའ་མའི་ཐབས་ལམ་དེ་ཨ་ནི་སྨན་པས་ག་རེ་གནང་ཐུབ་ཀྱི་རེད་ཟེར་ད་དེ་ཚོའི་སྐོར་ལ་ཕར་འགྲེལ་བཤད་རོབ་ཙམ་ཅིག་ཞུ་ཡ་ཡིན། ད་གཙོ་བོ་དེ་དེ་སྡེ་ཚན་འདྲ་བོ་དང་ལྔའི་ནང་ལ་ཕར་གསོ་བ་རིག་པའི་གི་གཞུང་གི་གཞི་བཟུང་བྱས་ན་ད་སྡེ་ཚན་ལྔའི་གི་ཐོག་ནས་ཨ་ནི་ཐབས་ལམ་དེ་དེ་བྱེད་དགོས་ཀྱི་རེད། ད་ཐབས་ལམ་དང་པོ་དེ་ནད་པ་ལ་ཨ་ནི་ཨེམ་ཆི་གི་ཨ་ནི་སེམས་ཀྱི་ཨ་ནི་སློབ་སྟོན་བྱས་དེ་རེད་ད། རྒྱུ་དང་རྐྱེན་ནོར་འཁྲུལ་བྱས་པ་དེའི་རྐྱེན་བྱས་ནས་ཨ་ནི་ན་ཚ་དེ་བྱུང་བ་རེད། ད་དེའི་རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་ད་ནོར་འཁྲུལ་དེ་མེད་པ་བཟོ་ཡས་དང་ཨ་ནི་ནོར་འཁྲུལ་དེ་མ་ཡོང་བའི་སྐོར་ལ་སེམས་ཀྱི་སློབ་སྟོན་བྱས་དང་ཨ་ནི་ད་ལྟ་མྱོང་བཞིན་པའི་ཨ་ནི་སེམས་ཀྱི་དཀའ་ངལ་དེ་ལ་ཨ་ནི་སློབ་གསོ་རྒྱག་ཡ་དེ་རེད། ད་སེམས་གསོ་བཏང་ཡ་དང་སློབ་གསོ་རྒྱག་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད། དེ་མ་བྱས་པ་ཡིན་ན་བསམ་བློ་རྦད་དེ་འཐུམ་བསྡད་རྒྱུ་དེ། སྐབས་དེ་ལ་ཨ་ནི་སྨན་བཅོས་འདྲ་བོ་དེ་འདྲ་བྱས་པ་ཡིན་ན་ཨ་ནི་ག་རེ་ཡིན་ན་ཕན་ཐོགས་ཞེ་དྲག་མེད་པ་ཆགས། ད་དེ་སེམས་པ་དེ་ཏོག་ཙམ་ཨ་ནི་ཕར་ཁ་ཚ་གུ་ཡངས་དུ་བཏང་ཡས་དང་ཨ་ནི་ཅིག་སེམས་ཤུགས་སྤར་ཡས་ཀྱི་ཆེད་དུ་སློབ་སྟོན་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དང་པོ་དེ། ད་གཉིས་པ་དེ་ཟས་དང་སྤྱོད་ལམ་གྱི་སྐོར་ལ་སློབ་སྟོན་བྱས་རེད། ད་ཁ་ལག་ག་རེ་གྲས་དེ་ཕན་གྱི་རེད། སྤྱོད་ལམ་ག་རེ་བྱས་ན་ཡག་ག་ཡོད་རེད། དེ་ཚོ་གྲས་དེ་ཚང་མ་སྨན་བཅོས་ཀྱི་རྒྱབ་སྐྱོར་ལ་གལ་ཆེན་པོ་ཞེ་པོ་རེད། དེ་སོང་ཙང་ཟས་དང་སྤྱོད་ལམ་དེ་ཞེ་པོ་ཅིག་གལ་ཆེན་པོའི་ཐོག་ནས་ཨ་ནི་སློབ་སྟོན་བྱེད་དགོས་ཀྱི་རེད། ད་གསུམ་པ་དེ་འདི་རེད། ཕྱི་བཅོས་ཟེར་ནས་བོད་པའི་སྨན་གཞུང་ནང་ལ་དཔྱད་ཟེར། ད་དཔྱད་དེ་ཨ་ནི་ཕྱི་གི་གཟུགས་པོའི་ཐོག་ནས་ཨ་ནི་ཡང་ཅིག་ཐབས་ལམ་གྱི་ཐོག་ནས་ཨ་ནི་ཕན་ཐོགས་བྱེད་ཡ་དེ་ལ་ད་མང་པོ་ཞེ་པོ་ཅིག་ཡོད་རེད། ད་ཚོ་ཞུ་བ་འགྲེལ་བཤད་ཞུ་གི་ཡིན། ཕྱི་བཅོས་བྱས་ནས་ད་ཐབས་ལམ་འདྲ་མིན་ཐོག་ནས་ཨ་ནི་ཡང་ནད་དེ་མགྱོགས་པོ་དྲག་ཡ་དང་ཨ་ནི་ནད་སྔོན་འགོག་དང་དེ་འདྲའི་ཐོག་ལ་ཨ་ནི་ནུས་པ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་ཅིག་རེད། དེ་སོང་ཙང་འདི་གཅིག་བྱས་བྱས། ད་བཞི་པ་དེ་འདི་རེད། ནད་ཁ་ཤས་དེ་ནད་ཁ་ཤས་དེ་ཨ་ནི་རྒྱབ་གདོན་གྱི་རྒྱབ་བྱས་བཞག་པ་ཟེར། གདོན་དང་གནོད་པའི་རྒྱབ་བྱས་རྒྱུ་གི་ཨ་ནི་ན་ཚའི་དེ་རིགས་སུ་གྱུར་པ་དེ་སྨན་གྱིས་ལམ་སང་ཕན་ཐོགས་ཀྱི་མ་རེད། དང་པོ་དེ་རྒྱབ་དེ་མེད་པ་བཟོ་དགོས་རེད། རྒྱབ་ལ་རྒྱབ་གནོད་པ་དེ་ད་དེ་ང་ཚོ་གི་གདོན་དང་གནོད་པ་དང་ཅིག་ཟས་སྦྱོར་བ་ད་དེ་ཚོའི་ཐད་ནས་དཔེར་ན་ང་རང་ཚོ་འདི་ག་ཚོད་རེད། རིག་གཞུང་ནང་དང་ལུགས་སྲོལ་ནང་ལ་དེ་ད་མང་པོ་ཅིག་དེ་ཡིད་ཆེས་གནང་གི་ཡོད་ར། དེ་དངོས་ཡོད་གནས་ཚུལ་ཐོག་ལ་ཡོད་པ་འདྲ་བོ་ཅིག་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད། དེ་ནི་དཔེར་ན་དཔེ་རུ་ཆ་ན་བླ་འགུགས་ཚེ་འགུགས་བྱས་ལ་སོགས་པ་ད་དེ་འདྲ་ཡོད་རེད་བ། འོ་ད་དེ་ཚོའི་གྲས་དེ་ཨ་ནི་ཆོས་ཕྱོགས་དང་ཨ་ནི་ཅིག་གི་གསང་སྔགས་ཀྱི་ཐབས་ལམ་གྱི་ཐོག་ནས་ཐབས་ཤེས་ག་རེ་ག་རེ་ཡོད་རེད་ཟེར་གཅིག་བྱས། ད་ཐ་མ་ལྔ་པ་དེ་ཨ་ནི་ཐབས་ལམ་དེ་ད་གལ་ཆེ་ཤོས་དེ་ཨ་ནི་གསོལ་སྨན་དེ་རེད། ད་སྨན་མཆོད་དེ་རེད། འོ་འདུག་བྱས་ནས་ད་སྡེ་ཚན་ལྔའི་ནང་ལ་མ་ད་ལྟ་རོབ་ཙམ་རོབ་ཙམ་འགྲེལ་བཤད་ཞུ་ཡ་ཡིན། ད་དང་པོ་སློབ་སྟོན་གྱི་སྐོར་དེ་ལ་གཞུག་གུ་ལ་ཟུར་དུ་ཅིག་ཡང་བརྙན་ཐུང་ཅིག་ཐུང་ཐུང་ཅིག་བཟོ་གི་ཡིན། ད་གཙོ་ཆེ་ཤོས་དེ་གང་ཅིའི་སློབ་སྟོན་དེ་གལ་ཆེ་ཤོས་ཆེ་ཤོས་དེ། བསམ་བློ་ཡར་རྒྱས་བཏང་ཡ་དང་མཐོང་རྒྱ་ཆེན་པོ་ཆགས་ཡ་དང་། ཅིག་དངོས་ཡོད་ཀྱི་གནས་ཚུལ་ལ་ངོས་འཛིན་ཐུབ་པ་དང་ཁས་ལེན་ཐུབ་ནས་ཨ་ནི་སོ་སོ་རང་ཉིད་ལ་དཔེ་དེ་ཞེ་པོ་ཅིག་སྡུག་བསྔལ་གྱི་ཨ་ནི་གཏུམ་བསྡད་པའི་ཚོར་བ་དེ་མེད་པ་བཟོ་ཡ་གི་ཐབས་ལམ་དེ་ཡག་ཤོས་དེ་ད་ནང་ཆོས་དེ་རེད། ད་ནང་ཆོས་ནང་ལ་ཨ་ནི་དཔེ་དེ། ལྟ་ སྐྱབས་མགོན་རིན་པོ་ཆེ་ལ་གཙོས་པའི་ད་ཅིག་བླ་མ་སྐྱེས་ཆེན་དམ་པ་ས་སྐྱ་ཁྲི་ཆེན་རིན་པོ་ཆེ་དང་ཀརྨ་པ་ལ་སོགས་པ་དང་། ད་ནང་བཞིན་ད་དགེ་བའི་བཤེས་གཉེན་དཔེ་དེ་བརྒྱ་ཕྲག་སྟོང་ཕྲག་མང་པོ་ཡོད་རེད། ཁོང་ཚོ་གིས་ད་དེང་སང་གི་དུས་ཚོད་ལ་ང་ཚོ་ལ་གསུང་ཆོས་གནང་དང་སློབ་སྟོན་གནང་བཞག་པ་ད་དེ་འདྲ་མང་པོ་ཞེ་པོ་ཅིག་ད་དེང་སང་བརྙན་ཐུང་ཐོག་ནས་གཟིགས་ཡས་ཡོད་རེད། ཐོས་ཡས་ཡོད་རེད། དེ་སོང་ཙང་ད་དེ་ཚོའི་གྲས་དེ་དང་པོ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་རང་གི་ཉམས་མྱོང་གི་ཐོག་ནས་ཨ་ནི་བསམ་བློ་གུ་ཡངས་པོ་བཏང་ཡ་དང་བསམ་བློ་ལ་ཕན་ཐོགས་བྱེད་ཡ་དང་དགོས་པ་རྒྱུ་མཚན་དེ་འགྲེལ་བཤད་དེ་རྒྱབ་དུས་ཙམ་པ་ཨ་ནི་ཕྱི་རྒྱལ་དེ་ཚོ་ལ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཡོང་གི་འདུག་དེ་སོང་ཙང་ད་དེའི་སྐོར་དེ་ང་གཞུག་མ་བརྙན་ཐུང་ཐུང་ཐུང་ཅིག་བཟོ་གི་ཡིན། ཁ་སང་བརྙན་ཐུང་གཅིག་ནང་ལ་རིང་པོ་ཞེ་པོ་ཆགས་འགྲོ་གི་འདུག་ད་དེ་ནས་གཉིས་པ་དེ་ད་ཟས་དེ་རེད། ད་ཟས་དེ་ན་ཚ་དེ་སྙིང་རླུང་ཚ་རླུང་གི་རང་བཞིན་དེ་ཡང་བ་དང་འགུལ་བ་དང་ཅིག་གནས་གཅིག་ཏུ་མི་གནས་པ་དེ་གཡོ་བསྡད་མཁན་སྦྱོར་བ། ད་དེ་གི་མ་ཀ་ཅིག་ལྷོད་ཤིག་ཤིག་བྱས་ནས་མ་རླུང་དེ་མར་འཇགས་འགྲོ་ཡས་ཀྱི་ཐབས་ལམ་བཟང་ཤོས་དེ་ད་ཟས་ཀྱི་ཐོག་ནས་ཡིན་ན། ཟས་བཅུད་ལྡན་པ་དེ་མཆོད་དགོས་པ་རེད། ཟས་བཅུད་ཡོད་པ། ད་ཟས་བཅུད་ཡོད་པ་ཟེར་ན་གཙོ་བོ་དེ་ག་རེ་ཟེར་ན། ཟས་ལ་ཨ་ནི་ཞག་ཚི་ཡོད་བསྡད་པ། ད་ཚིལ་ཡོད་བསྡད་པ། སྣུམ་ཡོད་བསྡད་པ། ད་དེ་ཚོའི་གྲས་དེ་ཨ་ནི་ཁོས་ཀྱི་ཨ་ནི་དཔེ་དེ་ནུས་པ་དེ་སྣུམ་པ་དང་ཨ་ནི་ལྕི་བ་དང་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་རླུང་དེ་མར་འཇགས་འགྲོ་ཡ་སོང་ཙང་ཨ་ནི། དེ་ཞལ་ལག་དེའི་གྲས་དེ་མཆོད་དགོས་པ། ད་དེའི་ནང་ལ་གཅིག་དེ་རེད། གསོལ་ཀྲུམ་མཆོད་དེ་ཚོ་རེད། ཨ་ནི་དེ་ནང་ད་སྒོ་ང་། ཨ་ནི་ཕྱུ་ར། འོ་མ། མར། ཨ་ནི་སྤྱིར་བཏང་གི་སྣུམ་རིགས་ད་དེ་ཚོའི་གྲས་དེ་ཚང་མ་གི་ཨ་ནི་རླུང་གི་དཔེ་དེ་ཡ་བཀྱག་བསྡད་རྒྱུ་མི་དང་རླུང་གི་དཔེ་ཞེ་པོ་ཅིག་གི་རླུང་འཁྲུགས་བསྡད་པའི་གི་ཨ་ནི་ནད་པ་དེའི་གྲས་ལ་ཨ་ནི་ཞལ་ལག་བཅུད་ཅན་ཟེར་དུས་ད་ཞག་ཡོད་པ་དང་སྣུམ་རྩི་ཡོད་པའི་རིགས་དེ་མཆོད་དེ་གལ་ཆེན་པོ་ཞེ་དྲག་རེད། ད་ཡང་གལ་ཏེ་གཉིས་ཀྱི་ཨ་ནི་ད་ནང་ཞོ་ད་འདི་རེད། དབྱིན་ཇི་སྐད་ལ་ནི་ནཊ་སི་ལབ་འདུག་ནཊ་སི་ཟེར་ན་ད་ང་ཚོ་དེ་རིགས་མང་པོ་ཞེ་པོ་འདུག་ཕྱི་རྒྱལ་དེ་ལ། ང་ཚོ་དེ་བོད་ལ་དེ་ཕལ་ཆེར་ཚང་མ་ཡོད་མ་རེད། ད་ཡིན་ན་ཡང་དེ་སྟར་ཀའི་རིགས་འདྲ་བོ་ཞིག་རེད་ཤག་ད་སྟར་ཀ་ཟེར་ན་ཚང་མས་མཁྱེན་གྱི་རེད་བ། ད་གང་ཅི་ནཊ་སི་ཟེར་དེ་དེང་སང་དེ་བ་ལ་ཨལ་མོན་ཟེར་དང་ཅིག་པི་སི་ཐ་ཆུ་ཟེར་སོགས་པ་དེ་འདྲའི་མང་པོ་ཅིག་ཕྱི་དེ་རུས་ཁོག་སྟར་ཀ་ནང་བཞིན་རུས་ཁོག་དེ་བཅག་ཚུར་ན་ནང་ལ་ཨ་ནི། འདི་རེད། ཁ་འབྲས་བུ་དེ་ཞག་ཚི་ཡོད་བསྡད་པའི་གི། དེ་སོང་ཙང་ད་འདིའི་གྲས་དེ་ཨ་ནི་རླུང་ལ་ཞེ་པོ་ཅིག་ཕན་གྱི་རེད། ཕན་ཐོགས་ཆེན་པོ་རེད། ད་གང་ཅི་དེ་ཀ་ཇུ་ཟེར་དཀར་པོ་དེ་ཚོ་འདུག་བ། དེ་ཚོའི་གྲས་དང་ཨ་ནི་ད་ཏིལ་ལ་སོགས་པའི་ཨ་ནི་དཔེ་དེ་སྣུམ་དེ་ཁ་ཚ་ད་ཨིན་ཇི་སྐད་ལ་ནི་སེ་སམ་ལབ་འདུག་བ། སེ་སམ་ལ་སོགས་པའི་ད་གང་ཅི་འབྲས་བུ་ཞག་ཚི་ཡོད་བསྡད་པའི་འབྲས་བུ་ཆེ་ཆུང་ག་འདྲ་ཅིག་ཡིན་ན་ད་དེ་རླུང་གི་ནད་ལ་ཕན་ཐོགས་ཡོད་རེད། དམིགས་བསལ་གྱི་ཨ་ནི་གལ་ཏེ་ཉིད་ཀྱི་ཨ་ནི་གསོལ་ཀྲུམ་མཆོད་ཀྱི་མེད་པའི་གི་ཨ་ནི་ཅིག་ནད་པའི་རིགས་སུ་གྱུར་པ་དེ་ལ་ཅིག་གལ་ཆེ་ཤོས་དེ་ག་རེ་ཟེར་ན་ཕྱུ་ར་མར། ད་དེ་ད་ཞོ་དེ་འདི་ནང་ལ་ཐེ་གི་མ་རེད། དེ་མིན་པའི་གི་ཨ་ནི་འོ་མ་ལས་གྲུབ་བཞག་པའི་གི་ད་དེ་ག་ཚོད་རེད། འོ་མ་རང་བྱས་ཚང་མས་གི་ད་དེ་ཐུགས་ཕན་གསོས་གི་རེད། ད་གིན་གོང་དུ་ཞུས་པ་ནང་བཞིན་ད་གང་ཅི་ཞག་ཚི་ཡོད་རེད་པའི་སྟར་ཀའི་རིགས་སུ་གྱུར་པ་དེ་སྟར་ཀའི་གི་ད་ངས་ནི་སྟར་ཀ་ལབ་གི་ཡོད། ད་གང་ཅི་བཅག་བྱས་ན་ཕྱི་ལ་རུས་ཁོག་ཡོད་པ་ནང་ལ་དེ་འབྲས་བུ་ཞག་ཚི་ཡོད་པ་དེ་དེའི་གྲས་དེ་ཚང་མ་ག་ཚོད་རེད། ད་རླུང་ལ་ཐུགས་ཕན་གསོས་གི་རེད། དེ་ནས་ད་ཞལ་ལག་ལྗིད་ཁོག་ཚ་བོའི་གྲས་དེ་ཏོག་ཙམ་ཐུགས་ཕན་གསོས་རེད། ཁ་སང་འདི་རླུང་འདི་ཡང་བ་རེད་བ། ཡང་བ་སོང་ཙང་ཞལ་ལག་ལྗིད་ཁོག་ཚ་བོའི་གྲས་དེ་ད་དོན་གཉིས་པའི་སྡེ་ཚན་གཉིས་པའི་ནང་ལ་ཨ་ནི་ཞལ་ལག་ལྗིད་ཁོག་ཆེ་བའི་གྲས་དེ་ཟེར་ན་ཞལ་ལག་གང་ཅི་བཅུད་ཏོག་ཙམ་ཆེ་བོ་ཡོད་པ་གང་ཞིག་ལ་ལྗིད་ཁོག་ཚ་བོ་དགོས་པ་རེད། དེ་སོང་ཙང་ད་འབྲུ་རིགས་ཚང་མ་ཐུགས་ཕན་གསོས་ཀྱི་རེད། འབྲུ་གི་རིགས་སུ་གྱུར་པ་དང་ཨ་ནི་དམིགས་བསལ་གྱི་ད་ད་ལྟ་སྲན་མའི་རིགས་སུ་གྱུར་པ་དེ། ད་སྲན་མ་དམིགས་བསལ་སྐམ་པོ་དེ་རེད། ད་འདི་ནང་ལ་ད་ཅིག་མཁལ་མ་ཞོ་ཤ་ཟས་ལ་སོགས་པ་ད་གང་ཅི་སྲན་མའི་གི་ཨ་ནི་པའི་བཟོ་ལྟ་འདྲ་མ་འདྲ་ཡོད་པ་དང་སྲན་མའི་གི་ཨ་ནི་པའི་རིགས་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚང་མ་འདི་ནང་ལ་ད་རྒྱ་གར་སྐད་དུ་མ་ཟད་དཱལ་ལེན་ཐིལ་ཟེར་དུ་ཨིན་ཇི་སྐད་ལ། དེ་ཚོ་ཡང་བྱས་ནས་དེ་ཚོའི་གྲས་དེ་ནུས་པ་ལྗིད་ཁོག་ཚ་བོ་སོང་ཙང་དེ་ཚོ་ཐུགས་ཕན་གསོས་ཀྱི་རེད་ཟེར། ཨ་ནི་ང་རང་ཚོ་བོད་པའི་གི་ད་བོད་རིགས་ཚོ་ལ་ད་དམིགས་བསལ་གྱི་རྩམ་པ་དེ། འབྲུ་རྩམ་དེ་ད་དམིགས་བསལ་འབྲུ་རྩམ་དེ་ཨ་ནི་རླུང་ལ་ཐུགས་ཕན་གསོས་ཀྱི་རེད། ཨ་ནི་ཁོ་གཟུགས་པོའི་བཅུད་ལ་ཕན་ཐོགས་ཡོད་རེད་ཞུ་ཡ་ཡིན། ད་དེའི་གྲས་དེ་ཟས་ཀྱི་སྐོར་ནས་ཕར་རོབ་ཙམ་ཅིག་ད་འདི་འདྲའི་འདྲ་བོ་བྱས། ད་ཚལ་གྱི་ནང་ལ་དམིགས་བསལ་གྱི་ཨ་ནི་འདི་ལ་ཁར་ད་ རླུང་ལ་ཕན་པ་རེད་ཟེར་ཅང་ཡོད་མ་རེད། ཚལ་མང་ཆེ་དུ་ངོ་བོ་གྲང་བ་དང་བསིལ་བ་བྱས་འདི་འདྲའི་གྲས་དུ་སོང་ཙང་འདི་འདྲའི་གི་ནུས་པ་ཡོད་མ་རེད། ཡིན་ན་ཡང་ལབ་ད། སའི་འོག་ལ་སྐྱེས་བསྡད་རྒྱུ་གི་ད་ག་ཚོད་རྩ་བ་སྦྱོར་བ་རྩ་བའི་རིགས་སུ་གྱུར་པ་དེ་རླུང་ལ་ཐུགས་ཕན་གསོས་ཀྱི་རེད། ང་རང་ཚོ་བོད་པའི་ནང་ལ་བོད་ལ་ཡིན་ན་དཔེར་ན། རྩམ་དུག་བསྐོལ་དུས་ཡིན་གཅིག་མིན་གཅིག་ལ་ཕུག་སྐྱོན་དགོས་འདུག་ལ་ཕུག་དེ་ཁོ་ནུས་པ་དེ་ལྗིད་ཁོག་ཚ་བོ་རེད། ལྗིད་ཁོག་ཡོད་དུས་ཙམ་པ་རླུང་ལ་ཐུགས་ཕན་གསོས་ཀྱི་རེད་ཟེར་གྱི་རེད། ད་ནང་བཞིན་ད་སའི་འོག་ནས་སྐྱེས་བསྡད་རྒྱུ་སྒོག་པ་དང་བཙོང་དང་ད་དེ་ཚོའི་གྲས་དེ་ནུས་པ་ལྕི་བ་དང་དེ་འདྲས་ཀྱི་ངོ་བོ་ཐོག་ནས་ཨ་ནི་ཡང་རླུང་ལ་ཕན་གྱི་རེད། དཔེར་ན་སྒོག་པ་འདྲ་བོ་ནི་རླུང་ལ་ཕན་གྱི་རེད་ཟེར་བ་རེད། དེ་སོང་ཙང་འོ་ད་དེ་འདྲས་ཀྱི་རིགས་ཀྱི་ཁག་ཅིག་ཡོད་རེད། ད་དེ་ཚོའི་གྲས་དེ་སྐྱེས་བྱས་ད་གཙོ་ཆེ་ཤོས་དེ་ག་རེ་ཟེར་ན། གསོལ་ཀྲུམ་མཆོད་ཀྱི་ཡོད་ན་ད་གལ་ཆེ་ཤོས་དེ་ང་རང་ཚོ་གི་ལུགས་སྲོལ་ནང་བྱས་པས་ན་རུས་ཐང་དེ་རེད། ད་རུས་ཐང་དེ་དཔེ་ཞེ་པོ་ཅིག་ཨ་ནི་དཔེ་འདི་ལ་ཁྱབ་ཁ་ས་ད་དགེ་མཚན་ཆེན་པོ་ཅིག་མཐོང་གི་འདུག་ག་ཟེར་ན། ལུས་ཟུངས་དྭངས་མ་བདུན་ལབ་དགོས་རེད། དྭངས་མ་བདུན་དེ་ག་ཟེར་ན་ཟས་ཀྱི་བཅུད་ཀྱིས་ཨ་ནི་ཁྲག་སྐྱེད། ཁྲག་གི་བཅུད་ཀྱིས་ཨ་ནི་ཤ་བྱེད། ཤ་གི་བཅུད་ཀྱིས་ཨ་ནི་ཚིལ་པགས་པ་ཟེར་མཁན་སྔས་མ་ཅིག་འགྲེལ་བཤད་ཅིག་རྒྱག་ཡིན་བསམ་གྱི་འདུག་དེ་ཕོ་བ་མེ་དྲོད་སྐབས་དེ་ལ། ད་འདི་སྡེ་ཚན་ནང་ལས། རུས་ཁོག་གི་རྐང་ཡོད་རེད་བ། རྐང་དེ་ནུས་པ་དྲུག་པ་དེ་རེད། དེ་སོང་ཙང་ད་དེ་བཅུད་ཆེན་པོ་ཞེ་པོ་ཅིག་རེད། ཁོ་དཔེ་དེ་ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ། དེ་སོང་ཙང་རུས་ཐང་ཡག་པོ་ཅིག་བསྡད། ཨ་ནི་དེ་རུས་ཐང་བསྡད་ཚར་ནས་གཞུག་གུ་ཨ་ནི་ཅིག་ཞག་རྩི་དང་རུས་ཁོག་དེ་ཚོ་ཕར་ཚང་མ་དྭངས་སིངས་དབྱེ་བ་བྱས་ནས་ཨ་ནི་དེ་ད་ཐང་ཟེར་བ་རུས་ཐང་དྭངས་མ་དེ་ནང་ལ་ཨ་ནི། ད་བཞེས་ཐུག་དཔེར་ན་བཞེས་ཐུག་རྩམ་ཐུག་ལ་སོགས་པ་འབྲས་ཐུག་ལ་སོགས་པ་ཨ་ནི་ད་ནང་བཞིན་རྒྱ་ཐུག་ཨ་ནི་ང་རང་ཚོ་གི་ད་འཐེན་ཐུག་ད་དེ་ཚོའི་གྲས་དེ་ཅིག་བསྐོལ་ནས་མཆོད་པ་ན་རླུང་གི་ན་ཚ་ཡོད་སྐྱོ་དང་གཉིད་མ་ཁུག་པ་དང་ཅིག་སེམས་པ་ཡ་ང་ཡིན་ཡོད་སྐྱོ་དེ་ཚོའི་གྲས་ལ་ཐུགས་ཕན་ཞེ་པོ་ཆེན་པོ་གསོས་ཀྱི་རེད། ད་དེ་རུས་ཐང་དེ་གལ་ཆེན་ཆེ་ཤོས་ཅིག་རེད། དེ་ནས་ཡང་ཁ་ཤས་ཅིག་ཡང་ཅིག་གིས་དེ་རུས་ཐང་གི་དེ་ལ་གཞི་བཞག་ནས་ཨ་ནི་ཚལ་འདྲ་མིན་སྣ་ཚོགས་བླུགས་ནས་ཨ་ནི་དེའི་ནང་ལ་ཨ་ནི་ཅིག་ག་ཚོད་རེད། ད་ཅིག་ཕྱུ་ར་འདྲ་བོ་དེ་འདྲའི་ཏོག་ཙམ་སྐྱོན་བྱས་ནས་ཨ་ནི་ཡང་སྦྲགས་སྐད་ལ་ཡིན་ན་ད་དེ་རུ་ཀ་རི་ལབ་འདུག་ཀ་རི་འདྲ་བོ་དེ་འདྲ། ད་དེ་ནང་ག་རེ་བླུགས་ག་རེ་ག་རེ་བླུགས་ཡོད་ཟེར་ན་སྒོག་པ་བྱས་ཨ་ནི་ཛ་ཏི་བྱས། བཙོང་དང་ད་དེ་ཚོ་ལ་འདུག་བཟོས་ནས་ཨ་ནི་སུབ། ཝེ་ཇི་ཊེ་བལ་སུབ་ལབ་འདུག་ཚལ་ཐང་། ད་དེ་ཚོའི་གྲས་དེ་ཨ་ནི་དཔེ་མཆོད་པ་ཡིན་ན་ཨ་ནི་རླུང་གི་ན་ཚ་ཡོད་སྐྱོ་དེ་ཚོ་ལ་ཐུགས་ཕན་གསོས་ཀྱི་རེད་ཞུ་ཡིན། ད་དེ་ད་རོབ་ཙམ་རོབ་ཙམ་མ་གཏོགས་མང་པོ་ཞེ་དྲག་ཞུ་ཡ་མི་འདུག་དེ་ཚོ་མི་འདུག་ཨ་ནི་ད་གཙོ་ཆེ་ཤོས་དེ་འདི་རེད། ད་ག་ཚོད་རེད། ད་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་བཤད་སྲོལ་ལ་ཡོད་རེད། འདི་ཡིན་རེད། ཆང་སྤུས་དག་པོ་ཆང་རྙིང་པ་ཆང་ཡག་པོ་ཡོད་ན་བོད་དེ་བས་ལ་ལོ་ཆང་ཟེར་དུས་ད་ཞེ་པོ་སྐད་གྲགས་ཆེན་པོ་བརྩི་གི་རེད། ལོ་ཆང་དེ་ཚོ་ནི་རླུང་ལ་ཕན་གི་རེད་ཟེར། ཡིན་ན་མཆོད་མཁས་པོ་དགོས་རེད་བ། ཡང་ཁོ་མང་ཕན་པོ་ཡོད་རེད་ཟེར་བའི་ར་བཟི་བཟི་མཆོད་དེ་འདྲ་མ་རེད། ད་ཁོ་རང་ཅིག་ཉལ་ཁ་ལྷ་མོ་ལ་ཨ་ནི་ཅིག་གི་ད་དེ་བས་དེང་སང་སྐད་ཆ་ལ་མ་སོང་ན་ཨ་ནི་གི་ལ་སི་ཅིག་དཀར་ཡོལ་འདྲ་བོ་ཆུང་ཆུང་ཅིག་གང་མཆོད་པས་ན་ཨ་ནི་གཟིམ་ཡག་པོ་ཁུག་ཡས་གཉིད་ཡག་པོ་ཁུག་ཡས་དང་དེ་འདྲས་ལ་ཨ་ནི་ཡང་མཆོད་ཆང་འདི་ཕན་གི་རེད། ཕྱི་རྒྱལ་ལ་ཡིན་ན་ཆང་རིགས་མ་འདྲ་བ་བརྒྱ་ཕྲག་མང་པོ་འདུག་ཡིན་ན་ཆང་སྐྱུར་མོ་དང་ཅིག་ཆང་དེ་ཚོའི་གྲས་དེ་གནོད་གི་རེད། ད་ཆང་རྦད་དེ་རྒུན་འབྲུམ་ནས་གྲུབ་བཞག་པའི་ཆང་ཨ་ནི་ཅིག་ལོ་མང་ཕྱིན་པའི་ཆང་དེ་ཚོ་ཕྱི་རྒྱལ་ཆང་དེ་ཚོ་སྤུས་དག་རེད་ཤག་ཕན་ཐོགས་ཞེ་པོ་ག་ཚོད་རླུང་ལ་ཐུགས་ཕན་གསོས་ཀྱི་རེད་ཟེར། ད་འདི་གཅིག་བྱས། ད་དེ་ནས་ད་ལྟ་ག་རེ་ཟེར་རེད། ཞལ་ལག་གི་ནང་ནས་ད་བྱུང་ན་འབྲས་གྲོ་ཞིབ་དེ་ཚོ་ཚང་མ་ཨ་ནི་ཁོང་ཚོས་དེ་བས་ལ་ཨོར་ག་ནིག་ལབ་འདུག་ད་གང་བྱས་ཁ་ཚོད་སེམས་ཅན་གྱི་ལུད་ལས་གྲུབ་བཞག་པའི་ཨ་ནི་དེ་ཚོའི་གྲས་ནི་ནུས་པ་ཆེ་ཡོད་རེད། དེ་མེད་པའི་ད་དེ་ཚོའི་ཐད་དེང་སང་གི་རྫས་སྦྱོར་གྱི་ཐོག་ནས་བྱས་ན་ནུས་པ་ཞེ་དྲག་ཡོད་མ་རེད། དེ་སོང་ཙང་དཔེར་ན་མེ་སྟག་དཀར་པོ་དེ་ལ་ནུས་པ་ཅང་ཡོད་མ་རེད་དེ། ད་དེའི་ཚབ་ལ་ང་རང་ཚོ་ཡིན་ན་ད་འབྲུ་རང་ག་ཚོད་གྲོ་རང་ནས་གྲུབ་བཞག་པའི་ཨ་ནི་ད་ག་རེ་ཟེར་ད་བོད་པའི་གི་ད་རྩམ་པ་དེ་ཚོ་ད་རྒྱ་གར་སྐད་ལ་ནི་ཨ་ཊ་ལབ་འདུག་ཨ་ཊ་ཟེར་ད་དེ་ཚོ་དེ་ཨ་ནི་བྲའུན་བྷི་རེཌ་ད་ཨིན་ཇི་སྐད་ལ་ནི་བག་ལེབ་ཡིན་ན་ག་རེ་ནི་བྲའུན་ཟེར་ད་དེ་ཚོ་སྨུག་པོ་ཡོད་པ་ཟེར་གོ་རོ། དེ་རང་བཞིན་གྱི་དེ་ལུད་ལས་ག་ཚོད་གྲུབ་བཞག་པའི་གི་ད་དེ་ཚོའི་གྲས་དེ་ཨ་ནི་ཐུགས་ཕན་གསོས་ཀྱི་རེད་ཟེར། ད་དེ་གཅིག་བྱས། ཨ་ནི་ད་ཤིང་ཏོག་ནང་ལ་དམིགས་བསལ་གྱི་ཐུགས་ཕན་འདི་གསོས་ཀྱི་རེད་ཟེར་ཅང་ཡོད་མ་རེད། ཤིང་ཏོག་རིགས་སུ་གྱུར་པ་དེ་སྤྱིར་བཏང་གི་ངོ་བོ་སྐྱུར་བ་དང་བསིལ་བ་དང་མངར་བ་དེ་འདྲ་སོང་ཙང་དེ་གི་དམིགས་བསལ་དེ་ཡོད་མ་རེད། ད་རླུང་ལ་ཨ་ནི་ཡང་མངར་མོའི་གྲས་དེ་ཐུགས་ཕན་གསོས་ཀྱི་རེད། མངར་མོ་རོ་མངར་མོ་ཡོད་རེད་བ། དེ་སོང་ཙང་ད་ཅིག་སྦྲང་རྩི་དེ་ད་བཅུད་ཆེ་ཤོས་རེད། སྦྲང་རྩི་དེ་ཨ་ནི་ཅིག་ག་བ་ཡིན་ན་བེད་སྤྱོད་བཏང་པ་ཡིན་ན་ཨ་ནི་དེ་རླུང་ལ་ཕན་གྱི་རེད། བཅུད་ཆེན་པོ་ཞེ་དྲག་ཡོད་རེད། དེ་མིན་པ་རོ་མངར་བའི་རིགས་དང་སྤྱིར་བཏང་གི་རླུང་ལ་ཐུགས་ཕན་གསོས་ཀྱི་རེད། ཡིན་ན་ཡང་རླུང་གི་ན་ཚ་ཡོད་རྒྱུ་མི་དེ་ཚོ་མངར་མོ་ལ་དགའ་བོ་ཞེ་པོ་ཆགས་ཀྱི་རེད། མངར་མོ་དེ་ག་དུས་ནས་ཟ་འདོད་ཡོད་རེད། ད་ཕྱི་རྒྱལ་དེ་ན་ཅོག་ལེཊ་ཟེར་རོ། ཅོག་ལེཊ་དང་ཅིག་བྱི་རིལ་དང་ཨ་ནི་དེ་འདྲ་ཁེག་འདྲ་མ་འདྲ་ཁེག་དེ་འདྲ་ད་དེང་སང་མང་པོ་ཞེ་པོ་ཡོད། དེ་ཚོ་ལ་ཡང་དེ་ཟས་དྲགས་ན་དྲགས་པའི་གྲང་བ་ལ་གནོད་ཀྱི་རེད་ད། ཨ་ནི་ཡང་ཁ་ཤས་ཤ་རྒྱགས་པོ་ཆགས་ཡ་དེ་འདྲ་སོང་ཙང་མངར་མོ་དེ་ཐུགས་ཕན་གསོ་གི་རེད་ན་ཟ་མཁས་པོ་དགོས་རེད་ཟེར། ད་རླུང་ལ་ཐུགས་ཕན་གསོ་ཡ་དེ་གཅིག་ཨོ་ད། སྡེ་ཚན་ད་དེ་འདྲའི་འདྲ་བོ་ད་ད་ལྟ་ཨ་ལེ་མདོར་བསྡུས་འདྲ་བོ་ཅིག་ད་ཐུགས་ཕན་གསོས་པ་དེའི་གྲས་དེ་རེད། ད་སྤྱོད་ལམ་དེ་རེད། ད་སྤྱོད་ལམ་དེ། སྤྱོད་ལམ་དེ་ད་གལ་ཆེ་ཤོས་དེ་ནད་པ་དེ་གི་ཨ་ནི། ད་མི་ཁ་ཚ་ཁོ་རང་གི་ད་རྣ་བ་འགྲོ་བའི་མི་མཉམ་དུ་ལ་ཨ་ནི་འབྲེལ་བ་ཆེན་དེ་དང་ཅིག་ཨ་ནི་སྐད་ཆ་བཤད་འདྲ་བོ་ད་དེ་སོ་སོ་གི་རྣ་བ་ད་མི་རྣ་བ་མ་འགྲོ་བ་ད་སོ་སོ་གི་ཅིག་འདོད་པ་མེད་པའི་མི་དེ་ཚོ་ཨ་ནི། ཐུག་ཡས་དང་ཅིག་མཉམ་དུ་དེ་བྱས་པ་ནི་ཨ་ནི་ནད་པ་དེ་ལ་ཕན་མེད་གནོད་གི་རེད། ད་གང་ཅི་ཁོ་རང་གི་རྣ་བ་འགྲོ་ས་དང་འདོད་པ་ཡོད་པའི་མི་སྐད་ཆ་སྙན་པོ་བཤད་མཁན་དེ་ཚོ་མཉམ་དུ་ལ་ཅིག་འབྲེལ་བ་བྱས་འདྲ་བོ་དང་དུས་ད་དེ་གཅིག་རེད། ཨ་ནི་གནས་རྦད་དེ་ག་ཚོད་རེད་ཅིག་ཁའུ་སིམ་སིམ་ཁང་པ་ཡིན་ན་རྦད་དེ་ཁུ་སིམ་མེ་ཞག་རྩི་དོད་པོ་འདྲ་བོ་བྱེད་རོགས། ང་རང་ཚོ་ཡིན་ན་བོད་པ་ཡིན་ན་མཆོད་ཁང་ནང་ལ་བསྡད་འདྲ་བོ་དང་དེ་འདྲས་ཀྱི་ད་ཅིག་ནང་ལ་འདི་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ཅིག་ད་ཕྱི་ལ་ཕྱིན་པ་ཡིན་ན་ཨ་ནི་ས་ཆ་གུ་ཡངས་པོ། ཨ་ནི་ཅིག་ཤིང་ནགས་འདྲ་བོ་དང་ཅིག་མེ་ཏོག་ལྡུམ་ར་འདྲ་བོ་དང་ཅིག་ད་དེ་འདྲས་ཀྱི་ཁོར་ཡུག་རྦད་དེ་སྣུམ་པོ་དང་ཨ་ནི་རྦད་དེ་གུ་ཡངས་པོ་ལྷགས་པ་སོས་པ་དེ་ཚོ་ནང་ལ་ཁྲིད་ཕེབས་ན་ཨ་ནི་སེམས་པ་གུ་ཡངས་པོ་ཆགས་ཡ་དེ། ཨ་ནི་སྐབས་དེ་ལ་ཨ་ནི་སྡུག་བསྔལ་གྱིས་བཏུམས་བསྡད་རྒྱུ་གི་བསམ་བློ། བསམ་བློ་གཅིག་ཏུ་སྡུག་བསྔལ་ལ་སྡུག་བསྔལ་རྐྱང་རྐྱང་དཀའ་ངལ་རྐྱང་རྐྱང་བསམ་བསྡད་མཁན་དེ་ཕར་བསམ་བློ་དེ་ཕར་གཞན་དག་ལ་ཡ་ཨ་ནི་དེ་བྱས་ཆེད་དུ་ཨ་ནི་ཕྱི་ལོགས་ལ་ཨ་ནི་ཅིག་རྒྱ་མཚོའི་མཐའ་འདྲ་བོ་ན་གངས་རི་འདྲ་བོ་དང་མེ་ཏོག་ལྡུམ་ར་དང་ཅིག་ཤིང་ནགས་འདྲ་བོ་དེ་ཕེབས་ཡ་དེ་ཚོ་ཞེ་དྲག་གལ་ཆེན་པོ་རེད་བསམ་ནས་ཡང་དེ་གོམས་དེ་རེད། ད་སྤྱོད་ལམ་ད་ལུས་ཀྱི་དེ་ཅིག་བེད་སྤྱོད་ཐོག་ནས་སྤྱོད་ལམ་གྱི་ཐོག་ནས་འགྲོ་དགོས་རེད། དེ་སོང་ཙང་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་ནས་གཅིག་དེ་དེ་རེད། ད་ག་ཚོད་རེད། རྒྱུན་དུ་ད་སོ་སོའི་གི་དེ་ཅིག་ང་རང་ཚོ་བོད་པ་དང་ཅིག་བོད་རིགས་ཚང་མའི་གི་ད་ལུགས་སྲོལ་སྦྱོར་བ་ཞོགས་པས་ཡར་ལངས་ནས་ཅིག་ཕྱག་འཚལ་ཡ་དང་ཡོན་ཆབ་ཕུལ་ཡ་འདྲ་བོ་དང་སྨོན་ལམ་རྒྱག་ཡ་འདྲ་བོ་དང་ད་དེ་ཚོའི་གྲས་དེ་གོམས་གཤིས་དེ་སྤྱོད་ལམ་དེ་ཡིན་གཅིག་མིན་གཅིག་ཅིག་གི་བེད་སྤྱོད་གནང་དགོས་ཀྱི་རེད། གང་ཟེར་ན། མི་སུ་རུང་ཅིག་ཡིན་པ་ཡིན་ན་ཡ་སྡུག་བསྔལ་དང་དཀའ་ངལ་འཕྲད་པའི་སྐབས་ལ་དང་པོ་སུ་དྲན་གྱི་རེད། དཀོན་མཆོག་དྲན་གྱི་རེད། སྐྱིད་པོ་ཡོད་དུས་དཀོན་མཆོག་དྲན་གྱི་ཞེ་དྲག་དཀོན་པོ་རེད། ད་དཀོན་མཆོག་རེད། ད་ག་རེ་དཀའ་ངལ་འཕྲད་ན་ཨོ་དཀོན་མཆོག་མཁྱེན་ཟེར། ཕྱི་རྒྱལ་ན་ད་རེད། Oh my God ཟེར་གྱི་འདུག་ཨ། ནམ་རྒྱུན་God དྲན་གྱི་མ་རེད་ཁོང་ཚོས། ང་རང་ཚོ་ད་རེད། དེ་སོང་ཙང་ད་སྡུག་བསྔལ་དང་དཀའ་ངལ་འཕྲད་པ་ལ་སོ་སོ་གི་སེམས་ནང་ལ་ཅིག་ཡིད་ཆེས་བློས་འགེལ་བྱས་སོང་ན་ང་ལ་སྐྱོབ་མཁན་དཀོན་མཆོག་ཡིན་བསམ་པའི་བསམ་བློ་ཡོད་ཚ་དུས་སོང་ཙང་ཨ་ནི་དེ་འདྲས་ཀྱི་སྡུག་བསྔལ་གྱིས་བཏུམས་བསྡད་པའི་སྐབས་ལ་ཨ་ནི་མཆོད་ཁང་ནང་ལ་ཕྱིན་ནས་ཕྱག་འཚལ་དང་ད་དེ་ཨ་ནི་ཅིག་ཡོན་ཆབ་ཕུལ་ཡས་དང་ཨ་ནི་སྨོན་ལམ་རྒྱག་ཡས་ལ་སོགས་པ་ད་ཅིག་སྔགས་བགྲང་ཡས་ལ་སོགས་པ་ད་དེ་ཚོའི་གྲས་དེ་སྤྱོད་ལམ་བཟང་ཡས་གྲས་དེ་དེ་སོང་ཙང་དེ་ཚོའི་གྲས་དེ་བྱས་པས་ན་ཨ་ནི་བསམ་བློ་དེ་བུ་སུ་དོག་པོ་འཐོམ་བསྡད་རྒྱུ་དེ་ཕར་ཡལ་འགྲོ་ཡས་དང་ཨ་ནི་དེ་གི་ཕན་ཐོགས་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། སེམས་པའི་ནང་ལ་སྤོབས་པ་དང་ཡིད་ཆེས་དང་ཅིག་ཡོད་རེད་བ། དེ་བློ་ཁོག་སྐྱེ་གི་རེད། ཁ་སང་ང་ལ་སྐྱོབ་མཁན་དཀོན་མཆོག་ཡོད་བསམ་པའི་དེ་སོང་ཙང་ཡང་ནས་ཡང་དུ་ཆོས་ཕྱོགས་དང་འབྲེལ་བ་ཡོད་པའི་གི་ད་གང་ཅི་ལྷ་སྐུ་རྟེན་གསུམ་མཇལ་ཁ་ཞུ་ཡ་རེད། ད་ག་ནང་བཞིན་ཕྱི་ལོགས་ལ་ཕེབས་པ་ན་ཅིག་ང་ཚོ་བོད་དེ་བས་དང་བལ་ཡུལ་དང་རྒྱ་གར་དེ་ན་ནི་ཅིག་དགོན་པའི་མཐའ་ལ་སྐོར་ར་ལ་འགྲོ་ཡ་ལ། ཅིག་མཆོད་རྟེན་དེ་ཚོ་ལ་སྐོར་ར་རྒྱག་ཡ་དང་ཨ་ནི་ཞོར་ལ་སྔགས་བགྲང་ཡ་དང་མ་ཎི་བགྲང་ཡ་ད་དེ་ཚོའི་གྲས་དེ་ཚང་མ་བསམ་བློ་དེ་ཆོས་ཕྱོགས་དང་ཨ་ནི་མཐོང་རྒྱ་ཆེ་རུ་བཏང་ཡ་ཆེད་དུ་སོང་ཙང་དེ་ཚོ་གི་ཨ་ནི་སྤྱོད་ལམ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་དྲན། ད་དེ་ང་རང་གི་བསམ་ཚུལ་ཞུ་གི་ཡོད་དེ། དངོས་ཡོད་གནས་ཚུལ་ཐོག་ནས་དེ་ཞེ་པོ་དེ་ད་ཁང་པའི་ནང་ལ་བུ་སུ་དོག་པོ་དེ་ནས་འཛུལ་བསྡད་ནས་ཨ་ནི་བསམ་བློ་ཁོ་རང་ད་ནས་ཨ་ནི་ནག་ཁུང་ནང་ལ་འཐོམ་བསྡད་རྒྱུ་སོང་ཙང་ཨ་ནི་ག་ཚོད་ཀྱི་ཁོ་ས་ཆ་དང་མ་སོང་ན་བུ་སུ་དོག་པོ་ཆགས་ནས་བསམ་བློ་དེ་བུ་སུ་དོག་པོ་ཆགས། ཨ་ནི་བསམ་བློ་བུ་སུ་དོག་པོ་ཚང་ཙང་བ་ཨ་ནི་བསམ་རྒྱུ་དང་མཐོང་རྒྱུ་དང་ཨ་ནི་དྲན་རྒྱུ་དེ་དཀའ་ངལ་ངས་ཀྱི་དཀའ་ངལ་ངས་སྡུག་བསྔལ་མ་གཏོགས་དྲན་རྒྱུ་མེད་པ་ཆགས་ཀྱི་རེད། དེ་སོང་ཙང་ཡིན་གཅིག་མིན་གཅིག་དེ་ནས་ཕར་ཐར་ཡས་ཀྱི་ཐབས་ལམ་འདྲ་བོ་དེ་ད་ལྟ་གོང་དུ་ཞུས་ནང་བཞིན་འཆམ་འཆམ་ཕེབས་ཡས་རེད། ད་ནང་བཞིན་ཨ་ནི་གཅིག་ད་སྟབས་འགྲིག་ན་ཨ་ནི་དེ་ལུས་ད་ལུས་སྦྱོང་ལབ་ཀྱི་རེད། ང་རང་ཚོ་བོད་པའི་གི་དེ་ནང་ལ་ལུས་སྦྱོང་ལབ་ད་གང་ཅི་དོན་དག་དེང་སང་སྐད་གྲགས་ཆེ་དེ་ཡོ་ག་ཟེར་རོ། ད་ལུས་རྩལ་བྱེད་ཡ་ལ་སོགས་པ་ད་དེ་ཚོ་ཚང་མ་ཨ་ནི་དཔེ་དེ་ཁྲག་དང་ཆུ་སེར་དེ་ཚོ་བཤང་འགྲོ་གི་རེད། ཨ་ནི་ཁྲག་རྒྱུག་དང་རླུང་དང་དེ་ཚོ་ཡག་པོ་རྒྱུག་ཡོང་དུས་ཙམ་པ་སོ་སོ་ལ་རང་ཉིད་མེད་པའི་བདེ་བ་ཆགས་ཡ་གཅིག་བྱས། ད་དེ་ནས་ང་རང་ཚོ་བོད་པའི་ལུགས་སྲོལ་ནང་ལ་ད་ཞེ་པོ་དཀོན་པོ་རེད། ཡིན་ན་བྱུང་ན་ཨ་ནི་སྒོམ་རྒྱག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེང་སང་སྒོམ་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཕྱི་རྒྱལ་དེ་ལ་ནི་ཞེ་པོ་ཅིག་བེད་སྤྱོད་ཆེན་པོ་རེད། སྒོམ་ཟེར་དེ་བྱས་ནས་ག་རེ་ཟེར་ན་ད་སོ་སོའི་སེམས་ལ་དཔྱད་པ་བྱས་ནས་ འདི་བྱས་ནས་ད་ཅིག་སྒོམ་གྱི་ཉམས་ལེན་ཡག་པོ་ཐུབ་པ་ཡིན་ན་བསམ་བློ་རྒྱ་ཆེན་པོ་ཆགས་ཡ་དང་མཐོང་རྒྱ་ཆེན་པོ་ཆགས་ཡ་རེད། ད་དེ་སོང་ཙང་སྒོམ་ཁྲིད་མཁན་གྱི་རྩ་བའི་བླ་མ་ཡག་པོ་དེ་འདྲ་ལ་ཞབས་ལ་གཏུགས་ནས་ཅིག་སྐབས་སྐབས་ལ་སྒོམ་རྒྱབ་སྟངས་ད་ཞི་གནས་ལ་རེད་བ། ཞི་གནས་དེ་ཚོ་གང་ཚེ་སེམས་ཞི་བར་གནས་པའི་གི་ཐབས་ལམ་དེ་ཚོའི་གྲས་དེ་ད་ཡོད་རེད། ང་རང་ཚོ་ནང་པའི་ནང་ལ་ཞེ་པོ་ཡོད་རེད། ད་སེམས་ཁམས་རིག་པའི་ཐོག་ནས་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་གསུངས་བཞག་ཡོད་རེད། དེ་སོང་ཙང་དེ་ཚོའི་གྲས་དེ་ང་རང་ཚོ་གོ་སྐབས་ཡིན་གཅིག་མིན་གཅིག་བཞེས་གནང་དགོས་རེད། གཞན་དག་ལ་དེ་རག་ཡ་ཁག་པོ་རེད། ད་ཕྱི་རྒྱལ་དེ་ཚོ་དེ་འདྲའི་ཆེད་དུ་རྒྱ་གར་དང་བལ་ཡུལ་དེ་བས་ལ་དཔེ་འགྲོ་སོང་མང་པོ་བཏང་ནས་སྦྱང་ག་འགྲོ་དགོས་རེད། དེ་སོང་ཙང་ང་རང་ཚོ་རིག་གཞུང་རྩ་ཆེན་པོ་དེ་ཚོ་ལ་ཁེ་ཕན་ལེན་ཡ་མང་པོ་ཡོད་རེད། སོ་སོ་སྐྱིད་པོ་བཟོ་ཡ་དང་སོ་སོ་གཅིག་གི་ཁ་ཚ་བསམ་བློ་མཐོང་རྒྱ་ཆེན་པོ་ཆགས་ཡ་དང་ཡོན་ཏན་ཅན་རྣམ་དཔྱོད་ཅན་ཆགས་ཡ་ལ་ང་ཚོ་ལ་ཐབས་ལམ་མང་པོ་ཡོད་རེད། དེ་སོང་ཙང་སྒོམ་དེ་ཚོ་ཡང་ནས་ཡང་ནས་དེ་བྱེད་དགོས་རེད། ད་སྒོམ་སྤྱིར་བཏང་གི་བསམ་བློ་ཅིག་ཁ་ཚ་རེད། གང་བྱུང་མང་བྱུང་དཔེ་ད་ཅིག་ག་ཚོད་རེད། སྤྲེའུ་སྨྱོན་པ་ནང་བཞིན་ག་ཚོད་ཁ་ཚན། ང་རང་ཚོ་བླ་མ་སྐྱེས་ཆེན་དམ་པ་ཁ་ཤས་གསུངས་འདུག་ང་ཚོའི་བསམ་བློ་དེ་སྤྲེའུ་སྨྱོན་པ་ནང་བཞིན་རེད། བསྡད་མ་ཚུགས་ཞེ་པོ་ཅིག་ཤང་། དེ་ཚོ་མ་ཡོང་བ་ཆེད་དུ་ད་སྒོམ་ཡག་ཤོས་རེད། སྒོམ་ནང་ནས་གཅིག་དེ། དྲན་པ་མཉམ་བཞག་ཟེར། ད་དེང་སང་འཛམ་བུ་གླིང་ནང་ལ་mindfulness་ཟེར་ད། སྒོམ་དང་heartfulness་ཟེར་དེ་ཚོ་ད་ཞེ་པོ་ཅིག་དར་སྲོལ་ཆེན་པོ་རེད་ཤག་ད་འདི་གི་ཕན་ཐོགས་ཆེན་པོ་རེད་ཤག་ད་གང་ཅི་གཙོ་ཆེ་བོ་དེ་ག་རེ་ཟེར་ན་བསམ་བློ་འདྲ་མ་འདྲ་བཏང་མ་བཅུག་བྱས་བསམ་བློ་དེ་སོ་སོའི་བསམ་བློ་དེ་སོ་སོའི་ལུས་མཉམ་དུ་མཉམ་བཞག་བྱས་ནས་དྲན་པ་མཉམ་བཞག་བྱས་ནས་མཉམ་དུ་བཞག་ཡ་གི་ཐབས་ལམ་དེ་ཚོ་ད་དགེ་བའི་བཤེས་གཉེན་མང་པོ་གིས་གསུང་གི་ཡོད་རེད། ད་དེ་ཚོ་པ་རུ་པ་རུ་ལ་གསན་བྱས་ནས་དེ་ཚོ་གི་དགེ་མཚན་དོན་དུ་ལེགས་གྲུབ་ག་ཚུར་ལེན་ཡག་ད་ཐབས་ལམ་གཅིག་དེ་ཡིན་ཞུ་ཡ་ཡིན། ད་དེ་ནས་དུས་གཞུག་དེ་ལ་དཔྱད་ཟེར་སྦྱོར་བ། དཔྱད་ད་ཕྱི་བཅོས་ཟེར། ཕྱི་ལ་བཅོས་པ་ཟེར་ན་གཟུགས་པོའི་ཕྱི་ལ་ཅིག་ཐབས་ལམ་འདྲ་མ་འདྲ་གི་ཐོག་ནས་ནང་ལ་འཁྲུགས་བསྡད་པའི་གི་ད་དོན་དང་སྣོད་དང་རླུང་མཁྲིས་བད་ཀན་ཉེ་བ་གསུམ་འཁྲུགས་བསྡད་པ་དེ་ཚོ་རང་གནས་ལ་ཕར་རང་ལས་དུ་གནས་ཐུབ་པ་དང་ཅིག་ཁ་ཤས་ས་ལ་ཅིག་འགག་བསྡད་པ་དེ་ཚོ་ཕར་སངས་ཡས་དང་དེ་འདྲའི་གི་ད་ཐབས་ལམ་གི་ཐོག་ནས་ཅིག་ལུས་བདེ་བར་གནས་ཡས་དང་ཅིག་རླུང་འཁྲུགས་པ་ནས་རླུང་དེ་ཚོ་མར་ཟང་ཟིང་འཁྲུགས་བསྡད་ན་དེ་ཚོ་ཚང་མ་མར་འཇམ་པ་བཟོ་ཡས་ཀྱི་ཐབས་ལམ་དེ་ལ་དཔྱད་ཟེར་རོ། ད་དཔྱད་དེ་ཚ་གྲང་ཚ་མེད་ཀྱི་དཔྱད་འདྲ་མ་འདྲ་ཡོད་རེད། ད་དཔེར་ན་གྲང་བ་ལ་ཡིན་ན་ཚ་བའི་དཔྱད་ཟེར་ཚ་བའི་བཅོས་ཐབས་བྱས་དང་། ཚ་བའི་ནང་ལ་ཡིན་ན་བསིལ་བའི་བཅོས་ཐབས་བྱས། ད་དེ་འདྲའི་དཔྱད་མང་པོ་ཡོད་རེད། ཡིན་ན་ད་ང་རང་གི་ད་ལྟ་དེ་ལ་དོན་ཚན་གསུམ་འདི་རླུང་དང་འབྲེལ་བ་ཡོད་པ་དང་ཞུ་གི་ཡིན། གཅིག་དེ་བོད་པའི་སྐད་ལ་སྨན་གཞུང་ནང་ལ་བསྐུ་མཉེ་ལབ་རེད། བསྐུ་མཉེ་ཟེར་དེ་ད་བྱུག་པ་རྒྱག་ཡ་དེ་རེད། ཨིན་ཇི་སྐད་ལ་ནི་massage་ཟེར་དེ། ད་འདི་ཞེ་པོ་ཅིག་ཕན་ཐོགས་ཆེན་པོ་རེད། ད་འདི་ངས་གདེང་ཚོད་ཆེན་པོའི་ཐོག་ནས་ཞུ་ཐུབ་ཀྱི་ཡོད། ག་ཟེར་ན་བོད་པའི་སྨན་པ་ཕྱིའི་རྒྱལ་ཁབ་ནང་ལ་ཡོད་མཁན་ནང་ལ་སྤོབས་པ་དང་ལྡན་པ་དེ་ངས་ག་རེ་བཤད་ཐུབ་ཟེར་ན། ངས་འདིའི་ཐོག་ནས་ཕལ་ཆེར་སྨན་པ་དང་པོའི་གྲས་ཡིན་ཟེར་ན་ལབ་ཐུབ་ཀྱི་རེད། ངས་འདི་མ་སཱ་ཇི་ཟེར་དང་བསྐུ་མཉེ་གི་སྐོར་ལ་དཔེ་དེ་དམིགས་བསལ་གྱི་འདིའི་ཐོག་ལ་དོ་སྣང་དང་ཅིག་ཐབས་ལམ་ཐབས་ཤེས་བྱས་ནས་ངས་འདི་སྐོར་ལ་ཉམས་མྱོང་མང་པོ་བསགས་པ་ཡིན། ད་ལོ་31 32་ཅིག་འགྲོ་གི་འདུག་ངའི་གི་ད་ལྟ་སློབ་ཕྲུག་མང་པོ་ཞེ་པོ་ཅིག་ཡོད། བོད་པའི་གི་Tibetan massage་ཟེར་དེ་དང་པོ་འགོ་འཛུགས་བྱེད་མཁན་དེ་འདྲ་བོ་ཅིག་ཆགས་ཡོད་ཀྱི་རེད། ང་རང་བསམ་པ་ང་རང་ཡིན་འདྲ་ཞིག་དྲན་གྱི་འདུག་དེ་སྔོན་ལ་ངས་བོད་པའི་ཨེམ་ཆི་གཞན་དག་གིས་དེ་གནང་གི་ཡོད་པ། དགུང་ལོ་བགྲེས་པ་ཚོ་དེ་གནང་གི་ཡོད་པ་ངས་གོ་མ་མྱོང་། དེ་སོང་ཙང་ད་དེ་ཕན་ཐོགས་དང་དགེ་མཚན་ཞེ་པོ་ཅིག་དྲག་པ་ང་བཤད་ཡས་ཡོད། ང་ལ་སློབ་ཕྲུག་བརྒྱ་ཕྲག་མང་པོ་ཡོད། Tibetan massage student་ཟེར། དེ་སོང་ཙང་དེ་རང་ཉིད་ནས་དཔེ་ཉམས་མྱོང་དང་ཕན་ཐོགས་ཀྱི་དགེ་མཚན་ཚང་མ་མཐོང་ནས་ངས་ད་ལྟ་དེ་ཞུ་གི་ཡོད། ད་དེ་སོང་ཙང་བྱུག་པ་དེ་སྣུམ་བྱུག་ད་ཡིན་གཅིག་མིན་གཅིག་སྣུམ་གྱི་བྱུག་པ་རྒྱག་པ་རེད་མ་གཏོགས་རླུང་ལ་ཡང་དེ་གི་ཕན་གྱི་མ་རེད། གཞན་དག་གི་ཅིག་སྐམ་བྱུག་ཟེར་ན་གང་གང་མ་བྱུག་དེ་བྱས་ཏེ། སྐབས་འགའ་ལ་རླུང་གིས་བཀྱགས་ནས་དེ་བས་ལ་ན་ཚ་བཏང་ཡ་དེ་འདྲ་དང་དེ་འདྲ་ལ་ད་ཡོང་སྲིད་ཀྱི་རེད། ཡིན་ན་སྤྱིར་བཏང་རླུང་སེམས་པ་ལྷོད་ལྷོད་ཆགས་ཡ་དང་གཉིད་ཡག་པོ་ཁུག་ཡ་དང་ཅིག་ལུས་ཟུངས་ཀྱི་ནུས་པ་སྐྱེ་ཡ་དང་དེ་ཚོ་ལ་སྣུམ་བྱུག་ཟེར་འདི་རེད། ད་སྣུམ་བྱུག་དེ་ནང་ནས་བྱུག་པ་རྒྱག་ས་གནས་གལ་ཆེ་ཤོས་ཆེ་ཤོས་དེ་མགོ་རེད། མགོ་དེ་ང་ཚོའི་བསམ་བློ་གི་གནས་བསམ་བློ་བཏང་སའི་གི་གནས་ཡོད་ན་མེད་ན་སོང་ཙང་འདི་དང་དབང་པོ་ལྔ་གི་ད་གནས་སའི་གི་ཡུལ་གཙོ་བོ་དེ་སྤྱི་བོ་སོང་ཙང་མགོ་ལ་ཡ་སྣུམ་བྱུག་ནས་དཔེ་མ་སཱ་ཇི་ཟེར་བ་ད་བྱུག་པ་བརྒྱབ་ནས་དཔེ་དེ་གི་ཞེ་པོ་ཅིག་གི་དགེ་མཚན་ཆེན་པོ་མཐོང་གི་འདུག་གདོང་ལ་ཡ་བྱུག་པ་བརྒྱབ་ནས་དཔེ་སྣུམ་གྱི་ཅན་ལྷོད་ལྷོད་བྱས་སྟོད་ཁའི་དེ་ཚོ་དང་བྲང་གཞུང་བྲང་གཞུང་ད་དེ་དཀར་ནག་མཚམས་ཟེར་སྙིང་གའི་གནས་སུ་རེད། ད་དེ་ཚོའི་ཐད་ལ་བྱུག་པ་བརྒྱབ་ནས་མར་ཁ་ད་དེ་སྣུམ་བྱུག་ནས་ཕུར་བུ་བཏང་ཡ་དེ་འདྲ་རེད། ང་ཚོ་བོད་ལ་ཡིན་ན་སྔ་མོ་ཡིན་ན་ས་མཐོ་ས་ལ་ཡིན་ན་སྣུམ་དེ་ཞེ་པོ་ཅིག་འབོལ་པོ་ཡོད་མ་རེད། དེ་སོང་ཙང་མང་ཆེ་མར་གྱི་བྱུག་པ་རྒྱག་གི་རེད། མར་གྱི་འདུག་སེ་བྱུག་པ་རྒྱག་དུས་ལོ་དགུང་ལོ་བགྲེས་པ་དེ་ཚོ་ལ་མར་གྱི་ད་དུང་ཕན་ཐོགས་ཆེ་ཡོད་རེད། དེ་སོང་ཙང་ད་དེ་བྱུག་པ་རྒྱག་ཡ་གི་ཨ་ནི་དེ་གི་ཨ་ནི་སྐུ་མཉེ་ཟེར་དེ་ཨ་ནི་ཞེ་པོ་ཅིག་ཕན་ཐོགས་ཆེན་པོ་འདུག་གཞུག་མ་ངས་གི་དེ་ང་རང་གི་ལོ་30་སོ་གྲངས་ཅིག་ད་བྱུག་པ་ལག་ལེན་བསྟར་ནས་བསྟར་ནས་རྦད་དེ་སློབ་ཕྲུག་བརྒྱ་ཕྲག་མང་པོ་ལ་བསླབ། ང་རང་གི་ནད་པ་མང་པོ་མཉམ་དུ་དེ་མ་སཱཇ་བཏང་པ་ཡིན། དེ་གི་ཕན་ཐོགས་དགེ་འདུན་ཚང་མ་ག་པར་ཕན་གི་ཡོད། ག་འདྲས་སེ་ཕན་གི་ཡོད། རྒྱུ་མཚན་ཁུངས་དང་ལྡན་པའི་ཐོག་ནས་བཤད་ཡོད་མ་གཏོགས་ཁ་ཙམ་ད་ནས་བྱུག་པ་ཕན་གི་རེད་ཟེར་ངས་བཤད་གི་མེད། ད་དེ་ང་རང་གི་དངོས་ཡོད་ཐོག་ནས་ཉམས་མྱོང་བསགས་པ་ཡིན། དབྱིན་ཇི་སྐད་ལ་རི་སར་ཆ། རི་སར་ཆ་དེ་ག་རེ་བྱས་ན་མེད་ན་ལོ་30་ཉམས་མྱོང་བསགས་ནས་མི་ཉུང་ཉུང་མ་རེད། ད་མང་པོ་ཞིག་ལ་ཆགས། དེ་རྒྱུ་མཚན་གྱི་ཐོག་ནས་ངས་དེ་གཅིག་ཞུ་གི་ཡོད་ཅེས། ད་དེ་ཡང་ཀྲོག་ཀྲོག་བསྟན་པ་རྩ་བ་ཉིད་ནས་མེད། ད་དེ་ཕན་ཐོགས་ཡོད་པའི་རྒྱུ་མཚན་གྱི་སྟེང་ནས་ངས་ཞུ་གི་ཡོད། ད་དེ་ནས་རླུང་ལ་ཕན་ཐོགས་ཆེ་ཤོས་གཉིས་པ་དེ་ག་རེ་ཟེར་ན། ཧོར་སྨན་ཟེར་རེད། ད་སྨན་གཞུང་ནང་ལ་ཧོར་སྨན་ཟེར་ན་ང་རང་ཚོ་བོད་པའི་སྐད་ལ་ནི་རླུང་གསང་བཀག་ཟེར། རླུང་གསང་ཟེར་བ། རླུང་གི་གསང་དེ་ཚོ་ལ་ཨ་ནི་རས་ནང་ལ་ཨ་ནི་ཐུམ་བརྒྱབ་ནས། བལ་དང་ཅིག་ད་དེ་སྲིན་བལ་འདྲ་བོ་དེ་འདྲ་ཐུམ་རྒྱག་དེ་ནང་ལོགས་ཁ་ཤས་ནང་ལ་ཛ་ཏི་བླུགས་ནས། ད་དེ་འདྲས་ཀྱི་སྨན་གྲོགས་བླུགས་ནས་ཨ་ནི་ཐུམ་རྒྱག་ནས་ཨ་ནི་སྣུམ་ཚ་བོ་ནང་ལ་ཕར་བཅུག་ནས་ཨ་ནི་དེ་གི་ཨ་ནི་རླུང་གི་གསང་གནས་ཡུལ་ནང་ལ་འདུག་ཚན་པ་དྲོད་བཏང་ཡིན་ན་དེ་དྲོད་དེ་གི་ཨ་ནི་རླུང་གི་གསང་ཟེར་དུས་ད་གང་ཅི་ཁོ་མིག་གསང་ཟེར་བ་རེད་བ། མིག་གསང་ཟེར། གསང་ཟེར་དུས་ཁོའི་ཕྱི་གི་མིག་གསང་དེ་ནས་བརྒྱུད་ནས་ཨ་ནི་ནང་ལ་ཕྱིན་ནས་ཨ་ནི་ནང་ལ་དཀའ་ངལ་ག་པར་ཡོད་ས་དེ་ལ་ཨ་ནི་ཁོ་ནུས་པ་སྤྲད་དང་ཨ་ནི་འགག་བསྡད་པ་དེ་ཚོ་སངས་འགྲོ་ཡ། དེ་སོང་ཙང་དེ་གི་རླུང་གི་གསང་ཟེར་དེ་རླུང་གི་གསང་། མཁྲིས་པའི་གསང་། བད་ཀན་གྱི་གསང་ཟེར་མང་པོ་ཡོད་རེད། རྒྱ་མིའི་སྐད་ལ་ཡིན་ན་ཁོང་ཚོས་གི་ཨ་ཁུ་པང་ཅར་པོའིན་ཊི་ལབ་འདུག་ཨ། ཇ་པན་གྱི་དེ་ཚོ་ཤ་ཚུ་པོའིན་ཊི་ལབ་ཟེར། ཁོང་ཚོས་དེ་ཚོ་པོའིན་ཊི་དེ་ཚོ་གཟུགས་པོའི་ནང་ལ་གནས་མང་པོ་ཡོད་རེད། ང་རང་ཚོ་དེ་ནང་ལ་ད་དེ་གསང་དེ་མང་པོ་ཞེ་པོ་ཅིག་གསུང་གི་ཡོད་རེད། ཨ་ནི་དམིགས་བསལ་ད་ལྟ་ངས་དེ་རི་མོ་ཡོད། ད་རི་མོ་ད་ལྟ་དེ་ཟུར་ལ་བསྟན་གྱི་ཡིན། ཨ་ནི་དེ་རི་མོ་གི་ད་དེ་གཞི་བཟུང་དེ་ཚོ་གནས་དེ་ཚོ་རྟགས་རྒྱབ་ཤོག་དེ་ཚོ་ལ་ཨ་ནི་ཧོར་སྨན་ཟེར་ནས་དེ་ད་ཧོར་སྨན་བཟོ་སྟངས་དེ་ཚོ་ངས་རོབ་ཙམ་ཅིག་སྙན་སེང་ཞུ་གི་ཡིན། ད་དེ་ནས་དགུང་ལོ་གཞོན་པ་དེ་ཚོ་མང་ཅིག་ཡང་ཅིག་བྱས་ན་མཁྱེན་གྱི་མ་རེད། སྔ་མ་བོད་ལ་ཡིན་ན་ནི་དགུང་ལོ་བགྲེས་པ་དེ་ཚོ་ཚང་མས་མཁྱེན་གྱི་རེད། དམིགས་བསལ་གྱི་ད་ཞིང་པ་དང་འབྲོག་པ་ཚོ་གི་ད་བོད་འཇའ་སྨན་ཁང་དང་དེ་འདྲའི་ཨེམ་ཆི་ཉེ་འདབས་ལ་མེད། ཉེ་འགྲམ་ལ་མེད་པ་དེ་ཚོ་གི་མང་ཆེ་གི་ད་རླུང་བཅོས་དང་ཅིག་སྤྱིར་བཏང་གི་བྱུག་པ་རྒྱག་ཡ་དེ་ཚོ་མང་ཆེ་རོབ་ཙམ་རོབ་ཙམ་མཁྱེན་གྱི་རེད། དེ་སོང་ཙང་ཧོར་སྨན་དང་ནི་རླུང་གསང་བཀག་ཡ་དེ་ནི་རླུང་གི་ན་ཚ་ལ་མགོ་ཡུ་འཁོར་ཡ་དང་ཅིག་གི་ཁ་སོ་ར་གཉིད་མ་ཁུག་ཡ་དང་ཨ་ནི་སེམས་པའི་ནང་ལ་ཞེད་སྣང་དང་དངངས་སྐྲག་དང་དེ་འདྲ་ཡོང་དུས་ཙམ་པ་ཧོར་སྨན་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་རེད་ཤག་ཅེས་ཅིག་ཞུ་ཡ་ཡིན། ད་དེ་ནས་གསུམ་པ་དེ་འདི་རེད་ཤག་པགས་སྲན་ཟེར་ནས་པགས་སྐྱོ་མ་བཟོས་ནས་ད་གང་ཅི་འབྲུ་རྩམ་རེད། ད་དེ་འབྲུ་རྩམ་ནང་ལ་ཨ་ནི་ས་མཚམས་ཁག་དེ་གཉའ་ནམ་དང་ཅིག་ང་ཚོ་སྟོད་ངོས་དེ་ལ་མང་ཆེ་ཡང་སྒོ་འབྲས་ལ་རེད། སྒོ་འབྲས་སྒོ་འབྲས་ལ་རེད། སྒོ་འབྲས་ཟེར་ན་གང་ཅི་པགས་སྲན་ཡོད་རེད། ཁ་ཤས་ཡང་འདི་ནོར་དང་སྒོ་ང་དང་འབྲས་ཟེར་སྒོ་འབྲས་ཟེར་བ་མ་རེད། སྒོ་འབྲས་སྒོ་འབྲས་ཟེར་ལུགས་སྲོལ་ཅིག་ཡོད་རེད། ཁ་ཤས་ཚོ་ཟན་ལབ་ཀྱི་རེད། པགས་སྲན་ལབ་ཀྱི་རེད། འོ་ད་གང་ཅི་ཟན་གོང་ལབ་ཀྱི་རེད། གང་ཅི་དོན་དག་རྡོག་རྡོག་ག་རེ་ཤེས་པ་ཟེར་ན། ཆུ་ཚ་བོའི་ནང་ལ་ཨ་ནི་མར་བླུགས། ཨ་ནི་མར་དེ་ནང་ལ་རྩམ་པ་བླུགས་ནས་ཨ་ནི་སྐྱོ་མ་བཟོས་ནས། ད་སྐྱོ་མ་དེ་ཡང་ཅིག་པགས་འདྲ་བོ་མཐུག་པོ་བཟོ་བ་དང་སླ་བོ་དེ་འདྲ་མེད་པ་ཅིག་ཨ་ནི་ཁོ་རིལ་རིལ་བྱས་ནས་ཨ་ནི་མགོ་དང་ད་ཅིག་རླུང་གི་གནས་གལ་ཆེ་ས་དེ་ཚོ་ལ་ཨ་ནི་འདུག་སེ་སྦྱར་བསྡད་ནས་ཨ་ནི་དེ་གི་ཕན་ཐོགས་ཆེན་པོ་ཞེ་པོ་རེད་ཤག་ད་འདི་དམིགས་བསལ་གྱི་ཨ་ནི་དགུང་ལོ་བགྲེས་པ་དེ་ཚོ་ལ་ཨ་ནི་ཅིག་དྲན་པ་འཐོར་བསྡད་པ་དང་ཅིག་གཉིད་མ་ཁུག་པ་དང་ཨ་ནི་ཅིག་དེ་འདྲའི་གི་མགོ་ཡུ་འཁོར་བསྡད་མཁན་དང་ནང་བཞིན་ཨ་ནི་སྤུ་གུ་སྐྱེས་མ་ཐག་ལ་ཨ་ནི་དཔེ་སྐྱེས་མའི་ཁ་ཤས་ལ་ཨ་ནི་ཟས་དང་བཅུད་ཀྱིས་མ་འདང་བ་དང་དེ་འདྲའི་གི་ཨ་ནི་གཟུགས་པོ་སྐྱོ་པོ་ཆགས་ནས་ཡང་ཅིག་རླུང་གི་ན་ཚ་མཐོ་པོ་ཡོད་སྐྱོ་དེ་ཚོ་ལ་པགས་སྲན་དེ་ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ་རེད་ཤག་ད་དེ་བཟོ་སྟངས་དང་སྦྱར་སྟངས་དེ་མཁྱེན་པ་གནང་དགོས་རེད། དཔེར་ན་ད་གིན་གོང་དུ་ཞུས་ནང་བཞིན་སྨན་གྲོགས་ཟེར་ཏེ་སྨན་གྲོགས་ནང་ལས་སྨན་གྲོགས་ཁ་ཤས་ཅིག་རླུང་ལ་ཤིན་ཏུ་ཕན་པོ་ཆེན་པོ་རེད། དཔེར་ན་ཛ་ཏི་བྱས། ཨ་ནི་ད་ལྟ་དེ་ག་རེ་ཟ། གོ་སྙོད། གོ་སྙོད་འདྲ་བོ་དེ་ཚོ་ཡིན་ན་ཨ་ནི་དེ་ཞལ་ལག་ལ་བླུགས་པ་ཡིན་ན་རེད། ཡང་དེ་འདྲས་རླུང་བཅོས་བྱས་ལ་དེ་ཚོ་ལ་ཐུགས་ཕན་གསོས་ཀྱི་རེད་ཟེར་གཅིག་དེ་ཡིན། འོ་ཡ། ད་དེ་པགས་སྲན་དེ་ཚོ་གཞུག་མ་ཡང་ཅིག་འབིག་ཚུ་འབིག་ཚུ་བསྟན་ཐུབ་ན་བསྟན་གྱི་ཡིན། ད་མི་མང་ལ་ཐུགས་ཕན་གསོས་ན་གང་ཁོ་ཕྱག་ལས་གནང་མཁན་ཁ་ཤས་ལ་ཕན་ཐོགས་སོང་ན་མི་གཅིག་ལ་ཕན་པ་ཡིན་ན་ང་རང་གི་ངོས་ནས་ཞབས་ཕྱི་ཅིག་མི་མང་ལ་ཕན་པའི་ཞབས་ཕྱི་ཆུང་ཆུང་ཅིག་གྲུབ་སོང་བསམ་པའི་དེ་འདྲ་ཡོད། ད་དེ་ནས་གཅིག་དེ་སྨན་གཞུང་ནང་ལ་ད་ལྟ་ཕྱི་བཅོས་ནང་ལ་གཅིག་དེ་རེད། རླུང་དུགས་ཟེར་ཅིག་ཡོད་རེད། རླུང་དུགས་ཟེར་དུས་ཙམ་པ་ག་རེ་ཟེར་བ་རེད་ཟེར་ན་དེ་ལ་ཐབས་ལམ་གཉིས་ཡོད་རེད། གཅིག་དེ་དཔེར་ན་ང་རང་ཚོ་བོད་པའི་གི་སྨན་གཞུང་ནང་ནས་ཚུར་བཏོན་བཞག་པའི་ནང་ལ་ཨ་གར་སོ་གཅིག་ཟེར་ནས་སྤོས་ཨ་གར་སོ་གཅིག་ཟེར་ཅིག་ཡོད་རེད་བ། ཨ་གར་སོ་གཅིག་གི་སྤོས་དེ་ཨ་ནི་ ཁ་ཚ་ད་དུ་བ་དེ་ཨ་ནི་སྣ་ལ་བསྡུས་ནས་ཟེར་ནས་རླུང་དུག་ཟེར། ད་དེ་རླུང་གི་དུག་པ་དེ་གང་ཚ་དེ་ཕན་གི། ད་དེ་མེད་པ་ཡིན་ན་ཁ་ཤས་ཀྱིས་ཡང་བོད་པའི་སྨན་ཨ་གར་35་ཟེར་འདྲ་བོ་དེ་ཚོ་ཨ་ནི་བརྡུངས་བྱས་ནས་ཨ་ནི་རྩམ་པ་ནང་བཞིན་བཟོས་ནས་ཨ་ནི་ཁོ་མེ་ནང་ལ་སྤར་ནས་ཨ་ནི་འདི་དུ་བ་བསྡུ་ཡས་དེ། ཁ་ཤས་ལ་ཡང་འདིའི་རླུང་གིས་རྦད་དེ་བཀྱག་བསྡད་རྒྱུ་དང་ཅིག་དྲན་པ་འཐོར་བསྡད་རྒྱུ་དང་གཉིད་མ་ཁུག་པ་དང་དེ་མགོ་ཡུ་འཁོར་ཡ་དང་དེ་འདྲའི་དངངས་སྐྲག་སྐྱེ་ལ་དེ་གི་ཐུགས་ཕན་ཞེ་དྲག་གསོས་ཀྱི་རེད། ད་དེ་སྤོས་ཀྱི་ནང་ལ་ཡིན་ན་ཨ་གར་31་བྱས་ནས་ཨ་གར་35་དང་ཨ་གར་20་དེ་ཚོ་སྨན་རེད་བ། ཟ་ཡ་རེད་བ། དེ་སྤོས་ཨ་གར་31་ཟེར་དེ་ཟ་ཡ་མ་རེད། ད་དེ་སྤོས་རེད། ཨ་ནི་ཁང་པའི་ནང་ལ་ཉལ་ཁང་ནང་ལ་སྤར་ནས་བཞག་པ་ཡིན་ན་དེ་གི་ཨ་ནི་དུ་བ་དེ་ཨ་ནི་ཕྱི་ནང་སྐོར་སོ་སོའི་སྣ་བུག་དང་དེ་ཚོར་ཕྱིན་པ་ཡིན་ན་ཨ་ནི་ཅིག་དངངས་སྐྲག་སྐྱེ་བ་དང་དབུགས་མ་བཏང་བ་དང་དེ་འདྲའི་ཐོག་ལ་ཨ་ནི་མགོ་ཡུ་འཁོར་དང་དམིགས་བསལ་ས་མཐོ་ས་ལ་འགྲོ་དུས་ཨ་ནི་རྦད་དེ་གཟི་འཐོམ་ལངས་ཡ་དང་དེ་ཚོའི་ཐོག་ལ་ཨ་ནི་རླུང་དུག་ཟེར་དེ་ཅིག་ཕན་ཐོགས་རེད་ཟེར། ད་གཅིག་དེ་རླངས་དུག་ཟ། རླངས་དུག་ཟེར་དེ་ག་ཟེར་ན། ཆུ་ཚ་བོ་བསྐོལ་ནས་དེའི་ནང་ལ་ཨ་ནི་ཛ་ཏི་ཉུང་ཉུང་ཅིག་བླུགས། ཡང་མིན་ན་གོ་སྙོད་བླུགས། ཨ་ནི་གོ་སྙོད་ཀྱི་དེ་རླངས་པ་དང་ཅིག་ཛ་ཏི་གི་རླངས་པ་དེ་སྣ་བུག་ལ་ཡར་བསྡུས་ནས་ཟེར་ཡར་བསྡུས་པ་ཡིན་ན་ཨ་ནི་དེ་གི་ཡང་ཅིག་སྙིང་ག་གཡུག་ཡས་དང་ཅིག་གཉིད་མ་ཁུག་པ་དང་དེ་འདྲའི་ཐོག་ལ་ཐུགས་ཕན་གསོས་ཀྱི་འདུག་ཟེར། ད་དེ་ཚོ་ཕྱི་བཅོས་རོབ་ཙམ་ཅིག་ཡིན། ད་དེ་མིན་པའི་གི་སྤྱིར་བཏང་གི་ད་ཐབས་ལམ་མང་པོ་ཡོད་རེད། ད་ཚང་མ་ཞུ་ཐུབ་མ་རེད་བ། ག་ལེ་ག་ལེ་རིམ་པས་རིམ་པས་གནད་ཀ་རེ་རེ་མར་ཅིག་སྐར་མ་10་15་ནང་ལ། 15་20་ནང་ལ་དེ་འདྲའི་གི་ད་འགྲེལ་བཤད་དུ་བྱས་ནས་བཟོ་ཐུབ་ཡས་ཀྱི་ང་ཐབས་ལམ་བྱེད་ཀྱི་ཡིན། དེ་ཏན་ཏན་དགེ་མཚན་ཆེན་པོ་འདུག་ང་རང་ཚོའི་གསོ་བ་རིག་པའི་གཞུང་དེ་ཞེ་པོ་ཅིག་རྒྱ་ཆེན་པོ་རེད། ད་གཏིང་ཟབ་པོ་རེད། མི་མང་ལྷན་རྒྱས་ཚོར་སྙན་སེང་ཞུ་ཡས་ལ་མཐོང་ཆུང་མ་གནང་ཨ། སོ་སོའི་རིག་གཞུང་ལ། ང་ཚོའི་རིག་གཞུང་དེ་རྦད་དེ་འཛམ་བུ་གླིང་ནང་ལ་རྦད་དེ་གལ་ཆེ་ཤོས་ཅིག་རེད། དེ་ནི་ང་ཚོའི་རིག་གནས་10འི་ནང་ནས་བོད་པའི་གི་རིག་གནས་གལ་ཆེ་ཤོས་10འི་ནང་ནས་ཨང་ཀི་གཉིས་པ་རེད་ད། དང་པོ་ནང་ཆོས། གཉིས་པ་དེ་ནི་གསོ་བ་རིག་པ་རེད། དེ་སོང་ཙང་གསོ་བ་རིག་པ་དེ་རྦད་དེ་ཡོངས་སུ་འཐུས་ལྡན་གྱི་ཨ་ནི་པའི་རིག་གཞུང་རྒྱ་ཆེ་གཏིང་ཟབ་རེད། ད་ང་ལོ་40་ཅིག་ཡས་མས་འདི་ནང་ལས་ཀ་བྱས་པ་ཡིན། ད་ལྟ་ཡ་དངོས་གནས་དྲང་གནས་ཧང་སང་ཡས་རེད་ཤག་དེ་འདྲས་ཀྱི་མང་པོ་སྦྱང་ཡས་འདུག་སྙམ། དེ་སོང་ཙང་མི་མང་ཚོ་གིས་སོ་སོའི་རིག་གཞུང་དོ་སྣང་མ་བྱོས་ད། ད་དེ་ནི་ཕྱི་རྒྱལ་གྱི་སྨན་གྱི་དགེ་མཚན་མང་པོ་ཡོད་རེད། ཕན་ཐོགས་མང་པོ་ཡོད་རེད། རིག་གཞུང་སྨན་གཞུང་ཚང་མས་ཀྱི་སོ་སོའི་ཕན་ཐོགས་ཡོད་རེད། ཡིན་ན་ང་རང་ཚོ་གི་འདི་ནང་ལ་མང་པོ་ཞེ་པོ་ཅིག་གི་མི་མང་གི་ལག་ལེན་ནང་ལ་མ་འཁེལ་བའི་ཕྱི་བཅོས་ཕྱི་གི་བཅོས་དེ་བེད་སྤྱོད་མ་བཏང་བེད་སྤྱོད་མ་བཏང་མཁན་མང་པོ་རེད་ཤག་སྨན་པ་ཚོ་གི་ཐོག་ནང་ནས་བེད་སྤྱོད་དེ་གནང་མི་གནང་མཁན་མང་པོ་ཞེ་པོ་རེད། སྔ་མོ་ནས་ཨེམ་ཆི་དེ་གནང་གི་མི་འདུག་གང་ཅི་རྩ་བལྟས་སྨན་སྤྲད་བཏང་བཞག་ཞོར་བ་དེ་གཅིག་བེད་སྤྱོད་དེ་བྱུང་ན་དེ་ཚོའི་གྲས་དེ་ད་མི་མང་ལ་ཕན་ཐོགས་ཆེན་པོ་རེད། གང་ཅི་དེ་ཚོའི་གྲས་དེ་ནུས་པ་རྒྱབ་སྐྱོར་བྱེད་ཡོང་དེ་ན་ཚ་དེ་མགྱོགས་པོ་དྲག་ཡ་དང་ན་ཚ་དེ་རྦད་དེ་སིང་དྲག་འགྲོ་ཡ་དང་དེ་འདྲས་ལ་རྒྱབ་སྐྱོར་བྱེད་ཡོང་དེ་རེད། གང་ཅི་དམག་དང་མ་སོང་ན་རྒྱབ་ས་དེ་དགྲ་དེ་ན་ཚ་དེ་རེད་བ། དམག་དཔོན་དང་ཅིག་དེད་དཔོན་ཡིན་ན་ཁོ་ལ་རྒྱབ་སྐྱོར་བྱེད་མཁན་དང་དེ་རྒྱབ་ལ་ཡང་རོགས་པ་བྱེད་མཁན་དེ་ཚོ་ཨེམ་ཆི། སྨན་ཞབས་པ། ཨ་ནི་ཐེ་ར་པིསི་རེད་བ། ད་ཕྱི་བཅོས་བྱེད་མཁན། ད་ནི་ཟས་དང་སྤྱོད་ལམ་ད་ཚང་མས་ཀྱི་ནུས་པ་མཉམ་རུབ་ཀྱི་ཐོག་ནས་འདི་བྱས་པས་ན་ཨ་ནི་ན་ཚ་ལ་ཕན་ཐོགས་ནུས་པ་དེ་རྒྱ་ཆེན་པོ་ཐོན་གྱི་འདུག་ཞེས་ད་འདི་གཅིག་སྙན་སེང་ཞུས་བྱས། ད་དེ་ནས་བཞི་པ་དེ། གདོན་དང་གནོད་པའི་གི་རྐྱེན་བྱས་ནས་ད་དེ་མང་པོ་ཞེ་པོ་ཅིག་བཤད་ཡོད་རེད། སྨན་དེ་གཞུང་ནང་ལ་དེ་སྨན་གཞུང་ནང་ལ་གདོན་ནད་ཟེར་ཅིག་ཡང་ཁོ་རང་ཟུར་དུ་ཅིག་བཏོན་གནང་ཡོད་རེད། ད་གང་ཅི་ཆོས་ཕྱོགས་ཐོག་ནས་གདོན་དང་གནོད་པ་ཡོད་པ་དེ་ཚང་མས་ངོས་འཛིན་བྱེད་དགོས་རེད། དེ་ཡོད་ཐག་ཆོད་ཡོད་རེད། དེ་སོང་ཙང་ད་དེ་ཚོའི་གྲས་དེ་དེ་འདྲས་ཀྱི་ཨ་ནི་ན་ཚ་དེ་གི་དེ་ཁ་སེམས་དང་སྲོག་རླུང་དང་སྙིང་རླུང་དང་དེ་འདྲས་ཀྱི་ཨ་ནི་རྒྱབ་གནོད་པས་བྱས་བསྡད་པ་དེ་འདྲས་ཀྱི་དཀའ་ངལ་འཕྲད་དགོས་ན་རྒྱབ་དེ་མ་སྤྲོད་ན་ཟེར་བ་དེ་རྒྱབ་དེ་མེད་པ་མ་བཟོས་ན་ཨ་ནི་སྨན་དང་དེ་འདྲས་ཀྱི་ལས་ཀ་བྱེད་ཀྱི་མ་རེད། དེ་སོང་ཙང་ད་དེ་རྒྱབ་དེ་མེད་པ་བཟོ་ཡས་དང་རྒྱབ་དེ་ཕར་སྤྲོད་ཡས་དང་། ཅིག་གནོད་པ་ལ་བཏང་མཁན་དེ་ཚོ་ཕར་ཁོ་རང་ལ་ཕར་སོ་སོའི་རང་གནས་ཕར་མེད་པ་འགྲོ་ཡས་ཀྱི་ཐབས་ལམ་ཡག་ཤོས་དེ་ད་ཆོས་ཕྱོགས་ཐོག་ནས་ནང་ཆོས་ཐོག་ནས་རེད། ད་ནང་ཆོས་ཐོག་ནས་དམིགས་བསལ་གྱི་ད་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་དེ་ཚོ་ཐོག་ནས་ད་ཅིག་བགེགས་གཏོར་གནང་ཡས་དང་ཅིག་ད་དེ་བས་ཅིག་ཐབས་ལམ་འདྲ་མ་འདྲ་ཡོད་རེད་བ། ཅིག་ཁ་སོ་རེད། ང་རང་ཚོ་གྲུབ་མཐའ་ཚང་མའི་ནང་ལ་ཡོད་རེད། ད་དེ་དེ་སོང་ཙང་ད་དེ་ཚོའི་གྲས་དེ་གནོད་པ་ཕར་སྤྲོད་ཡས་དང་གནོད་པ་མེད་པ་བཟོ་ཡས་ཀྱི་ཐབས་ལམ་དེ་ཚོའི་གྲས་དེ་ཡིན་གཅིག་མིན་གཅིག་གནང་གལ་ཆེན་པོ་རེད། དེ་མ་གནང་ཡིན་ན་ཕལ་ཆེར་ཡང་སྐབས་འགའ་ལ་སྨན་གྱི་ལས་ཀ་མི་བྱེད་མཁན་དེ་རེད་འདུག་བ། ད་དེའི་ནང་ནས་ད་ལྟ་མང་པོ་ཅིག་སྙིང་རླུང་དང་དམིགས་བསལ་གྱི་སྙིང་རླུང་དང་འབྲེལ་བ་ཡོད་བསྡད་པ་དེ། བླ་དང་རེད། བླ་ཁྱེར་ཤག་བླ་སྦས་ཤག་བླ་རྐུ་ཤག་ཟེར་དེ་ང་རང་ཚོའི་ནང་ལ་ཡང་རིག་གཞུང་ནང་ལ་དེ་གསུང་སྲོལ་ཡོད་རེད། གསུང་སྲོལ་མང་པོ་དེ་སྐོར་ལ་འགྲེལ་བཤད་ཟབ་ཞིང་རྒྱས་པ་ཡོད་རེད། དེ་སོང་ཙང་ཡང་བླ་རྐུ་ཚེ་རྐུ་ལ་ཟེར་ལ་སོགས་པ་ད་དེ་འདྲའི་གནང་ཡས་ཀྱི་ཐབས་ལམ་དེ་ཞེ་པོ་ཅིག་དགེ་མཚན་ཆེན་པོ་རེད། ད་ ད་དེ་ག་བ་ག་བ་བྱེད་ས་ཡོད་རེད། གནང་མཁན་སུ་རེད་ཟེར་ན། དེ་བླ་མ་དགེ་འདུན་ཚང་མས་ཀྱིས་གནང་ཐུབ་དགོས་ས་མ་རེད། ཡང་ཁོ་རང་ཁོ་རང་དམིགས་བསལ་འདི་ལ་ཡང་ཅིག་བསྙེན་པ་སྐྱེལ་དགོས་ཡ་འདྲ་བོ་དང་ཅིག་འདི་གནང་དགོས་ཡ་ཅིག་ལུགས་སྲོལ་ཅིག་ཡོད་ས་རེད། ང་རང་གི་ཧ་གོ་སའི་ནང་ལ་ད་ཅིག་སྔ་མོ་སྔ་མོ་ལོ་དཔེ་ཅིག་40་སྔོན་ལ་ང་རང་ལ་གླ་ཁྱེར་བའི་དཀའ་ངལ་ཡོད་དུས་ཙམ་པ་ནི། དགེ་བཤེས་ལགས་ཅིག་ཡོད་རེད། ད་ལྟ་སྐྱིད་གྲོང་བསམ་གཏན་གླིང་གི་ད་ལྟ་བལ་ཡུལ་སྐྱིད་གྲོང་བསམ་གཏན་གླིང་གི་རྩ་བའི་བླ་མ་དགེ་བཤེས་ལགས། དགེ་བཤེས་བསོད་ནམས་རིན་ཆེན་ལགས་ཞུ་མཁན་ཅིག་ཡོད་རེད། ཁོ་རང་གིས་ང་ལ་དེ་བསྣམས་སོང་། དེ་དཔེ་ཉི་མ་གཅིག་ལ་འགྱུར་བ་ཐེབས་འགྲོ་གི་འདུག་ད་དེ་ཞེ་པོ་ཅིག་མངོན་གསལ་དོད་པོ་རེད་ཤག་ཅེས་ང་རང་ཉམས་མྱོང་ཞུ་གི་ཡོད། དེ་བལྟ་འདུག་ཨ། དེ་གཡུ་དེ་བླ་གཡུ་རེད། ད་ང་དེ་ཀྲོག་ཀྲོག་བསྟན་ལ་ངས་བལྟ་ཡོད་མ་རེད་དེ། དེ་ནས་ད་ལྟ་ཕྱིས་སུ་དེ་ངས་ཧ་གོ་ས་དེ། ཧོན་སུར་གཞིས་ཆགས་ལ་ཡང་རྫོང་དགའ་ཆོས་སྡེ་གི་ད་ལྟ་མཁན་རིན་པོ་ཆེ་གིས་དེ་གནང་གི་འདུག་ངས་མཁན་རིན་པོ་ཆེ་སྐུ་མདུན་ལ་ཡང་བསྐྱར་ངའི་གླ་དེ་ཡང་བསྐྱར་གླ་ཡར་དུ་བཏང་ཡ་དང་ཡར་རྒྱས་བཏང་ཡ་ཆེད་དུ་མཁན་རིན་པོ་ཆེ་སྐུ་མདུན་ལ་ཡང་ཅིག་ཞུས་པ་ཡིན། དཔེ་ཡག་པོ་གནང་གི་འདུག་ད་དེ་མ་འོངས་པ་ལ་ཡང་དེའི་སྐོར་ལ་ཡང་གླ་སྒུག་བྱེད་སྟངས་དེ་ཚོ་སྐོར་ལ་ཡང་ཅིག་ཐུགས་འདོད་ཡོད་ན་ང་རང་ཚོ་དེ་བས་ལ་ཡར་མར་རྩད་གཅོད་གནང་དང་དེ་འདྲའི་ཉམས་མྱོང་ཡོད་མཁན་མང་པོ་ཡོད་རེད། དེ་ནས་བལ་ཡུལ་ལ་ཡིན་ན་ནི་ངས་ཧ་གོ་ས་དེ་བལ་ཡུལ། འཕགས་པ་ཤིང་ཀུན་གྱི་ཕ་གིའི་རྒྱབ་ལོགས་དེ་ལ་ཨ་ནི་སྐྱིད་གྲོང་ཐུགས་རྗེ་ཆོས་གླིང་ཨ་ནེ་དགོན་པའི་མཁན་པོ་ལགས། ཁོ་རང་རྫོང་དགའ་ཆོས་སྡེ་ནས་རེད། ད་ཁོ་རང་གིས་བླ་འགུགས་ཚེ་འགུགས་གནང་གི་འདུག་ངས་ཡང་ཁོ་རང་སྐུ་མདུན་ལ་ཞུ་མྱོང་། ང་བལ་ཡུལ་དང་འདི་རྒྱ་གར་དུ་ཡང་སྐབས་དང་སྐབས་དུས་ལ་ཡང་བླ་འགུགས་ཚེ་འགུགས་དུ་ཞུ་གི་ཡོད། ག་ཟེར་ན་བླ་ཟེར་འདི་ཚིག་དེ་བླ་ཟེར་དུ་དོ། བླ་ཟེར་འདི་བླ་མ་ནང་བཞིན་རེད། མི་ཚེ་འདི་ནང་ལ་བླ་དེ་གལ་ཆེ་ཤོས་རེད། བླ་དེ་ཚེ་ཟེར་བ་རེད། སྲོག་ཟེར་བ་རེད། འདི་བླ་དེ་ནུས་པ་ཡག་པོ་ཡོད་ན་ཨ་ནི་རིག་པ་ཡག་པོ་དང་ཅིག་གཟི་མདངས་ཆེན་པོ་འདུག་ཟེར། ད་དེ་འདྲ་གི་འགྲེལ་བཤད་མང་པོ་ཡོད། ད་བླ་འགུགས་ཚེ་འགུགས་འདི་ཚོ་གནང་ཡག་གི་ད་ཨོ་དེ་འདི་འདྲ་གི་ད་ཨ་ནི་བགེགས་གཏོར་གནང་ཡག་དང་ཅིག་ད་དེ་བས་ལ་ང་རང་ཚོ་བོད་པའི་ད་ཅིག་ལུགས་སྲོལ་ནང་ལ་བར་ཆད་ལམ་སེལ་ཟེར་ལ་སོགས་པ་ད་དེ་འདྲ་གི་ཅིག་ད་ཐབས་ཤེས་ས་མི་འདྲ་ད་ཆོས་ལུགས་ཚང་མའི་ནང་ལ་ཡོད་རེད། ཨ་ནི་དམིགས་བསལ་གི་ད་བླ་མ་ཚོ་ནང་ནས་ཨ་ནི་ཅིག་འདི་ཞུ་བས་ག་ཚོད་རེད། དབང་ལུང་དབང་དང་ལུང་དང་མན་ངག་དེ་འདྲའི་ད་བགྲང་ཡས་དེ་འདྲའི་ནང་ལ་དབང་ལུང་ཞུ་ཡས་དང་གཅིག་ཨ་ནི་ཚེ་སྒྲུབ་བྱས་དང་གཉིས། ཨ་ནི་ཚེ་དབང་གྲུབ་ཡས་དང་གསུམ། ཨ་ནི་བཀའ་བསྒོ་གནང་ཡོད་དོ། ད་བླ་མ་ནང་ལ་སྐྱབས་རྗེ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ནས་དཔེ་དེ་མི་མང་པོ་ལ་དེ་འདྲའི་དེ་བཀའ་བསྒོ་གནང་ནས་ཕན་ཐོགས་ཆེན་པོ་ཡོད་པ། ད་དེ་འདྲའི་ང་རང་ཚོའི་ལུགས་སྲོལ་ནང་ལ་བཤད་སྲོལ་མང་པོ་ཡོད་རེད། དེ་སོང་ཙང་ད་དེ་ཚོ་གི་ཚེ་ལ་ཕན་གི་རེད། རླུང་ལ་ཕན་གི་རེད། སྙིང་རླུང་ཁྲག་རླུང་སྲོག་རླུང་ག་རེ་ན་དེ་ཕན་གི་རེད། ད་གཙོ་ཆེ་ཤོས་དེ་ཡིད་ཆེས་དགོས་རེད་བ། ཡིད་ཆེས་དགོས་རེད། དད་པ་དགོས་རེད། ད་དེ་སོང་ཙང་དེ་ཚོའི་གྲས་དེ་ནས་ད་ཅིག་ག་ཚད་རོབ་ཏུ་ད་དེ་ནས་ཐ་མ་ཐ་མ་དེ་ད་གལ་ཆེ་ཤོས་དེ་ག་རེ་ཟེར་ན་པ། མཇུག་མ་དེ་ད་སྨན་དེ་རེད། ད་གང་བྱས་ཅིག་དེ་ཁ་ཚོ་ད་དེ་གཟུགས་པོ་དེ་ཅིག་ད་ཕལ་སྐད་ནང་བཤད་ན་མོ་ཊ་ནང་བཞིན་རེད་ད། སྣུམ་འཁོར་ནང་བཞིན་རེད། ད་སྣུམ་འཁོར་ནང་བཞིན་མོ་ཊ་དེ་གི་ནང་ལོགས་ལ་ཨིན་ཇིན་དེ་འདྲ་ལ་སྐྱོན་ཡོད་པ་ཡིན་ན་ད་དེ་ཨིན་ཇིན་དེ་ཡང་ན་བརྗེ་པོ་རྒྱག་དགོས་རེད། ཡང་ན་ཁོ་བཟོ་བཅོས་རྒྱག་དགོས་རེད། དེ་མ་རྒྱག་བར་དུ་དམིགས་པ་བྱས་པ་དང་ཅིག་སྨོན་ལམ་རྒྱག་པ་གཅིག་པུ་གི་དེ་ཕན་གི་མ་རེད་བ། དེ་སོང་ཙང་ཁོ་ལ་ཨིན་ཇི་མིན་ཇི་མོ་ཊ་དེ་བཟོ་བཅོས་རྒྱག་མཁན་དེ་ལ་ཨིན་ཇི་སྐད་ལ་མེ་ཁ་ནིག་ཟེར་འདུག་བ། དེ་ནང་བཞིན་ད་སྨན་པ་ཚོ་ད་དེ་གལ་ཆེ་ཤོས་དེ་ཨ་ནི་ནད་ཀྱི་རྒྱུ་དང་རྐྱེན་ག་བ་རེད་དང་ན་ཚ་དང་ག་བ་དེ་ཆེད་དུ་དེ་དུས་དེ་ལ་ཨ་ནི་ཆུ་བརྟག་ལྟ་ཡ་དང་རྩ་ལྟ་ཡ་དང་ད་དེ་འདྲའི་ཐབས་ཤེས་ཐབས་ལམ་མང་པོའི་ཐོག་ནས་བརྟག་དཔྱད་གནང་ནས་ཨ་ནི་ནད་དེ་ངོས་འཛིན་ནས་ཨ་ནི་སྨན་བཏང་ནས་ད་གང་བྱས་ཕ་གིའི་སྐྱོན་ཤོར་རྒྱུ་དེ་མེད་པ་བཟོ་ཡ་གི་ད་ཐབས་ལམ་བཟང་ཤོས་དེ་ད་དེ་རེད། ད་དེ་སོང་ཙང་སྨན་དེ་ཨ་ནི་དཔེ་གལ་ཆེ་ཤོས་རེད། ད་ན་ཚ་སིང་དྲག་བཟོ་ཡ་དང་ན་ཚ་གཙང་མ་མེད་པ་བཟོ་ཡ་དེ་ད་ཐབས་ལམ་བཟང་ཤོས་དེ་སྨན་རེད། དེ་སོང་ཙང་ད་ལྟ་དེ་སྙིང་རླུང་དང་སྲོག་རླུང་ནང་ལ་ད་བོད་པའི་སྨན་དེ་ཕན་ཐོགས་ཆེན་པོ་རེད། ད་ཡིན་ན་ཡང་ལམ་སང་དེ་ཕྱི་རྒྱལ་གྱི་སྨན་ནང་བཞིན་ཅིག་ཨན་ཊི་ཌི་པི་རེ་སིབ་ཟེར་སོགས་པ་ཊྲེན་ཀུ་ལའི་ཛར་ཟེར་ལམ་སང་དཔེ་ཟས་པ་དང་ལྷོད་ཤིག་ཤིག་ཆགས་དེ་འདྲ་མ་རེད། ཁོང་ཚོས་དེ་ན་ཚ་དེ་སིང་དྲག་ཡོད་མ་རེད། ད་གང་ཅི་ཁོ་མི་ཚེ་ཁོ་རང་ཟ་དགོས་ཡ་དེ་འདྲ་བཤད་གི་འདུག་བ། ད་དེ་འདྲ་བྱས་ན་ཅག་སིང་པོ་རེད་བ། ད་དེ་བོད་པའི་སྨན་ནང་ལ་ང་རང་གི་ཉམས་མྱོང་ཐོག་ནས་བྱས་ན་ད་སྤྱིར་བཏང་གི་སྨན་ཁ་ཅིག་ཡོད་རེད། དེ་སུས་མཆོད་ན་འགྲིག་བསྡད་པ་ཅིག་དེ་གི་དེ་ལ་དཔེ་དེ་སྨན་དེ་གི་ཨ་ནི་ནད་གཞན་དག་ལ་གནོད་སྐྱེལ་ཡ་དང་ཅིག་ཟུར་ཕོག་ཡོང་ཡ་འདྲ་བོ་དེ་འདྲ་གང་གང་ཡོད་མ་རེད། ད་དེ་སྙིང་རླུང་དེ་ལ་ཡིན་ན་ཨ་ནི་ད་དེ་སྨན་ཡག་ཤོས་གཅིག་དེ་སེམས་ཀྱི་བདེ་སྐྱིད་ཟེར་དེ་རེད། སེམས་བདེ་སེམས་བདེ་ཡོངས་གྲགས་ཐོག་ནས་སེམས་བདེ་ལབ་ཡ་དེ། ད་དེ་སེམས་ཀྱི་བདེ་སྐྱིད་ཟེར་གང་ཅི་སེམས་བདེ་བ་ཆགས། ད་དེ་ག་རེ་ལ་ཕན་གི་ཟེར་ན་དངངས་སྐྲག་དང་ཞེད་སྣང་དང་ཅིག་སེམས་པའི་ནང་ལ་སྐྱོ་སྣང་དང་དེ་ཚོའི་གྲས་ལ་སེམས་ཀྱི་བདེ་སྐྱིད་དེ་ཕན་ཐོགས་ཆེན་པོ་རེད། ད་ཡིན་ན་ཡང་སེམས་ཀྱི་བདེ་སྐྱིད་དེ་གི་ནང་ལ་གཟི་བལྟས་ཚོད་རེད། གཟི་ཟེར་ཙམ་པ་ དེ་ཟས་པ་ན་ཁ་འབར་ཡ་འདྲ་བོ་དང་ཅིག་དེ་འདྲ་ཏོག་ཙམ་ཡོང་སྲིད། དེ་སོང་ཙང་དེ་ཡང་ཅིག་ཚད་ཁོ་རང་ནས་བརྒལ་ནས་མཆོད་རྒྱུ་ཡོད་མ་རེད། སྨན་རིལ་བུ་གཅིག་ཡིན་ཟེར་ན་གཅིག་རང་མཆོད་དགོས་རེད། ཨ་ནི་ཡང་གལ་ཏེ་ཉིད་ཀྱི་སྐུ་གཟུགས་སྐྱོ་བོ་དེ་འདྲ་ཡོད་པ་ན་རིལ་བུ་གཉིས་མཆོད་ལབ་པ་ན་རིལ་བུ་གཅིག་མ་གཏོགས་མཆོད་རྒྱུ་ཡོད་མ་རེད། དེ་དང་ད་ལྟ་ངས་ད་ལྟ་རོབ་ཙམ་ང་རང་ཉམས་མྱོང་ཐོག་ནས་ཞུས་པ་ཡིན། དེ་མིན་གྱི་ཨ་ནི་བླུག་སྨན་ཚང་མའི་གི་ཐོག་ལ་ཞེད་སྣང་ཅི་ཡོད་མ་རེད། ད་དེ་སེམས་བདེ་དེ་ཁ་འབར་ཡ་འདྲ་བོ་དང་ཅིག་སྐབས་འགའ་ལ་ཅིག་ཁྱུག་ཏུ་རེ་འགའ་ཅིག་གཟུགས་པོ་འབེར་བདེ་བོ་འདྲ་བོ་ཡོང་སྲིད་ཀྱི་རེད། ཡིན་ན་དེ་ལ་གནོད་སྐྱོན་བཏང་ནས་དཔེ་ནད་ཚབས་ཆེ་དང་ཞེད་སྣང་ཚ་བོ་དེ་འདྲ་ཡོང་གི་མ་རེད་རྩ་བ་ཉིད། ད་སྙིང་རླུང་ལ་ཨ་ནི་སྨན་ཡག་ཤོས་གཅིག་དེ་སེམས་ཀྱི་བདེ་སྐྱིད་བྱས། ད་གཉིས་པ་དེ་ཨ་ནི་ཡང་སྙིང་གཡུག་བསྡད་རྒྱུ་དང་རླུང་མ་བཏང་བ་དང་དངངས་སྐྲག་སྐྱེས་ནས་དཔེ་དེ་སྙིང་ག་གཡུག་ནས་དཔེ་དེ་བྱས་ནས་ཡག་ཤོས་དེ་ཨ་གར་བརྒྱད་པ་ཟེར་འདི་ཨ་གར་བརྒྱད་པ་བྱས། ད་ཐ་ན་ངས་མིང་དེ་ཚོ་ཟུར་ལ་ཕར་བྲིས་བཞག་འདིར་བ། ཨ་གར་བརྒྱད་པ་དེ་ཨ་ནི་ཞོགས་པ་དེ་སེམས་བདེ་མཆོད། ཉིན་གུང་དེ་ཨ་གར་བརྒྱད་པ་མཆོད། ཨ་ནི་དགོང་དག་དེ་སྲོག་འཛིན་11། ད་དགུང་ལོ་བགྲེས་པ་དེ་འདྲ་ཡིན་ན་རེད་ད། ཨ་ནི་སྲོག་འཛིན་11་ཡང་ན་ཨ་གར་15་འདྲ་བོ་དེ་མཆོད་པ་ཡིན་ན་ཨ་ནི་དེ་གི་ད་ཅིག་གི་ཞེད་སྣང་དང་དངངས་སྐྲག་དེ་ཚོ་ལ་ཐུགས་ཕན་གསོས་ཀྱི་རེད། ད་དེ་སྨན་གསུམ་དེ་གཅིག་ཞོགས་པ་གཅིག་ཉིན་གུང་། ཨ་ནི་ཡང་གལ་ཏེ་ཉིད་ཀྱི་ད་དེ་འདྲའི་གསུམ་ཟ་མ་དགོས་པ་ཡིན་ན་ཨ་ནི་གཅིག་ཞོགས་པ་མཆོད་གཅིག་ཉིན་གུང་མཆོད། དཔེར་ན་ཞོགས་པ་འདྲ་བོ་སེམས་བདེ་མཆོད་པ་ཡིན་ན་ཨ་ནི་དགོང་དག་འདྲ་བོ་དེ་སྲོག་འཛིན་11་མཆོད་ན་འགྲིག་གི་རེད། ད་གལ་ཏེ་ཉིད་ཀྱི་ཡང་དཔེ་དེ་སེམས་དཔེ་དེ་སྣང་བ་འཁྲུལ་གཅིག་ལ་འཁྲུལ་ནས་དཔེ་དེ་སེམས་པ་བཅག་མ་ཐུབ་པ་བྱས། རང་སེམས་རང་གིས་དཔེ་དེ་ཕར་ག་ཚོད་རེད་འདུལ་མ་ཐུབ་པ་དེ་འདྲས་དཔེ་དེ་རླུང་འཚུབ་དང་མ་སོང་རྒྱབ་པའི་གི་སེམས་དེ་འདྲས་ཆགས་པ་ཡིན་ན་ཨ་ནི་སྐབས་འགའ་ལ་ཨ་ནི་བི་མ་མི་ཏྲ་ལ་ད་བི་མ་ལ་ཟེར་ཏེ་སྨན་གྱི་མིང་རེད། ད་གང་བྱས། འདི་གི་ཨ་ནི་བི་མ་མི་ཏྲ་གི་ཨ་ནི་དཔེ་དེ་ལྗགས་རྩོམ་གནང་བཞག་པའི་གི་སྨན་གྱི་སྐོར་གསུང་གི་ཡོད་རེད། ད་འདི་སྨན་འདི་ཨ་ནི་ཅིག་སེམས་པ་དཔེ་དེ་དཔེ་ད་སྨྱོ་པོ་ནང་བཞིན་སྨྱོན་པ་ནང་བཞིན་ཆགས་ནས་ཟང་ཟིང་ཆགས་ཡོད་ན་ཨ་ནི་བི་མ་མི་ཏྲ་ར་ཟེར་དེ་མཆོད་དེ་ཡག་པོ་ཞེ་དྲག་ཡོད་རེད་ཟེར། ད་གཅིག་འདི་བྱས། ད་སྲོག་རླུང་གི་ན་ཚ་རང་དེ་ད་སྲོག་རླུང་གི་ནད་དེ་ལ་སྨན་ཐུགས་ཕན་གསོས་ཤོས་ཆེ་ཤོས་དེ་ཨ་ནི་སྲོག་འཛིན་11་ཟེར་དེ་ད་ནམ་པ་11་དེ་རེད། ཨ་ནི་སྲོག་འཛིན་25་ཟེར་དེ། ད་བོད་པའི་སྨན་ནང་ལ་ཅིག་20་ཨང་ཀི་ཡོད་དེ་ཁ་སང་འདི་ནང་ལ་སྨན་གྲོགས་མང་ཉུང་དེ་སྐད་ཆ་བཤད་དགོས་རེད། དཔེར་ན་སྲོག་འཛིན་11་ལབ་ན་ད་སྨན་གྲོགས་11་ཡོད་ལབ་རེད་འདི་ནང་ལ། དེ་སོང་ཙང་ད་སྨན་སྲོག་འཛིན་25་ནས་སྨན་གྲོགས་ད་འདི་ཚོ་སྲོག་འཛིན་གྱི་ནད་འདི་ལ་ཨ་ནི་ཐུགས་ཕན་གསོས་ཤོས་རེད། ད་འདི་ཞོགས་པ་འདྲ་བོ་མཆོད་པ་ཡིན་ན་ཨ་ནི། དགོང་དག་འདྲ་བོ་དེ་ཚོ་ཡིན་ན་ད་དེ་དགུང་ལོ་ཡར་བགྲེས་པོ་ཚོ་ཕེབས་པ་ཡིན་ན་ནི་ཡག་ཤོས་དེ་ཨ་གར་35་དེ་རེད། ཨ་གར་35། ཨ་ནི་ཡང་མགོ་ཡུ་འཁོར་ཅིག་གཟི་སྡོམ་ལངས་དེ་འདྲ་བྱས་པ་ན་ཨ་གར་20་དེ་ཐུགས་ཕན་གསོས་ཀྱི་རེད། ད་ལོ་གཞོན་གཞོན་འདྲ་བོ་དེ་འདྲས་ཀྱི་ཨ་ནི་དཔེ་དེ་སྲོག་རླུང་གིས་བཀྱགས་ནས་དཔེ་དེ་ང་རྒྱལ་དང་ཁོང་ཁྲོ་དེ་འདྲས་བཀག་མ་ཐུབ་དཔེ་དེ་དུ་འདྲ་སྡུག་ཅག་ཡོད་པ་ཡིན་ན་ནི་ཨ་ནི། འདི་ག་རེ་ད་སྲོག་འཛིན་11་དེ་ཞོགས་པ་མཆོད་ནས་ཨ་ནི་ཉིན་གུང་དང་དགོང་དག་དེ་ཚོ་དང་ཨ་གར་15་འདྲ་བོ་མཆོད་པ་ཡིན་ན་འདི་བྱས། ཨ་ནི་ད་གིན་གོང་དུ་ཞུས་ནང་བཞིན་རྦད་དེ་ག་རེ་སྲོག་རླུང་གི་རྦད་དེ་བཀག་མ་ཐུབ་པའི་བསམ་བློ་རྦད་དེ་སྨྱོ་པོ་འདྲ་བོ་དེ་འདྲ་ཆགས་ཡོད་ན་ནི་བི་མ་མི་ཏྲ་ཟེར་མཆོད། ད་དེ་མིན་པའི་རླུང་སྨན་མང་པོ་ཡོད་རེད། ད་དེ་ཚོ་ཚང་མ་ཅིག་དེ་བས་ལ་ཡོད་མ་རེད། ད་དེ་འདྲ་དེ་ངས་ཤོད་དེ་སྤྱི་སྙོམས་འདྲ་བོ་ཅིག་ཡིན། ད་དེ་སྙིང་རླུང་དང་སྲོག་རླུང་གི་གསོད་སྨན་འདི་འཕྲད་དེ་ཨ་ནི། ད་འདི་འཕྲད་དེ་ཁ་ཤས་པ་ཟླ་བ་དང་ལོ་གྲངས་ནས་མཆོད་ཀྱི་ཡོད་རེད་དེ། འདི་ལ་ཕན་ཐོགས་མ་གཏོགས་གནོད་པ་རྩ་བ་ཉིད་ནས་ཡོད་མ་རེད། ག་ཚོད་ཀྱི་རླུང་ག་ཚོད་ང་ཚོ་བསམ་བློ་དཔེ་འདི་རེད་བ། ད་བསམ་བློ་དེ་དཔེ་གནས་གཅིག་ཏུ་གནས་མི་གནས་ཀྱི་གང་ཅི་ཁོ་ལྷགས་པ་ནང་བཞིན་ཁྱང་ཁྱུང་གི་ནང་ལ་འགྲོ་བསྡད་ཙང་པ། རླུང་གི་ན་ཚ་དེ་མི་ཚང་མ་ལ་ཡོད་རེད། ཡིན་དུས་དེ་ཡང་ནས་ཡང་ནས་ཡོང་བསྡད་མཁན་ཅིག་རེད་བ། དེ་སོང་ཙང་ཁོ་རླུང་སྨན་དེ་མཆོད་པ་ཡིན་ན་དགེ་མ་གཏོགས་གནོད་བྱེད་མི་འདུག་ཨ་ནི་དེ་གི་ད་གང་ཅི་རླུང་སྨན་རྒྱུན་རིང་པོ་མཆོད་མཁན་འདྲ་དེ་ཚོ་ལ་ཕན་ཐོགས་ཆེ་ཤོས་གཅིག་ག་རེ་འདུག་ཟེར་ན། དྲན་པ་བརྗེད་སླ་བོ་མེད་པ་དང་། དྲན་པ་ཡག་པོ་ཆགས་ཡ་དང་། ཨ་ནི་ཅིག་ག་སོར་གཉིད་ཡག་པོ་ཁུག་ཡ་དང་། ཅིག་ཀླད་པ་དང་ཅིག་དབང་པོ་ལྔ་གི་དེ་ཚོ་ལ་དཀའ་ངལ་ལམ་སང་མ་འཕྲད་ཡ་དང་། ད་ཕྱི་རྒྱལ་ལ་ན་འདི་ལབ་ཀྱི་རེད། ཨལ་ཛེ་མར་ཟེར་ད་ཅིག་ཚོར་བ་དང་འདུ་ཤེས་བརླག་བསྡད་མཁན་དེ་འདྲ་ཡོད་རེད་བ། ཅིག་སོ་སོ་མི་ཡང་ངོ་མ་ཤེས་མཁན་ཁ་སང་མ་ཞུ་བས། ཨོ་ད་དེ་ཚོའི་གྲས་ཡིན་པ་ན་ནི་ཨ་ནི་རླུང་སྨན་དེ་མུ་མཐུད་མཆོད་པ་ན་མ་འོངས་པར་དེ་ན་ཚ་ཡོང་ཡ་གི་ད་གོ་སྐབས་དེ་ཞེ་དྲག་ཉུང་ཉུང་རེད་ཤག་ཟེར། ད་དེ་ང་རང་གི་བསམ་ཚུལ་ཞུ་གི་ཡོད། ཨ་ནི་སྤྱིར་བཏང་གི་རླུང་སྨན་གསོས་པ་ན་ཕན་པ་མ་གཏོགས་གནོད་ཡ་ཡོད་མ་རེད། དེ་ལ་ཡང་ཅིག་ཟུར་དུ་ཅིག་ཟུར་ཕོག་སའིཌ་ཨི་ཕེག་ལབ་འདུག་སའིཌ་ཨི་ཕེག་དེ་འདྲ་ཡོད་མ་རེད་གསུངས་འདུག་ད་དེ་ནས་གལ་ཏེ་ཉིད་ཀྱི་ད་དེ་ན་ཚ་དེའི་འཕྲལ་དུ་ཆུང་ཆུང་དག་ནས་དེ་འདྲ་ཡོད་པ་ནས་ད་གིན་ངས་གོང་དུ་ཞུས་པའི་ཐབས་ལམ་དེ་ཚོ་གནང་། ཨ་ནི་ད་དེ་ནས་ཡང་མགྱོགས་པའི་ངོས་ནས་ད་དེ་རླུང་གི་ན་ཚ་དེ་ནད་རྟགས་གསལ་པོ་ཡོད་པ་ཡིན་ན་ཨ་ནི་ཡག་ཤོས་དེ་སྨན་པ་མཉམ་དུ་གཏུག་གནང་ཡ་དེ་རེད། ད་དེ་ནས་ རྒྱ་གར་དེ་བ་ལ་ནི་ད་སྨན་རྩིས་ཁང་གི་ཡན་ལག་ག་ས་ག་ལ་ཡོད་རེད། སྨན་པ་མང་པོ་ཡོད་རེད། བལ་ཡུལ་ནང་ལ་ཡོད་རེད། ད་ག་ནང་བཞིན་ད་འབྲུག་དེ་དེ་ལ་དྭགས་དང་དེ་གང་ཅི་ད་དེ་འབྲེལ་ཡོད་ཀྱི་རྒྱལ་ཁབ་ཚང་མའི་ནང་ལ་སྨན་པ་ཡོད་རེད། ཨ་ནི་སྨན་པ་གཏུག་གནང་དགོས་རེད། ཨ་ནི་ཡང་ཁ་ཤས་ཀྱིས་ཡང་ཅིག་ན་ཚ་ཛ་དྲག་པོ་ཅན་ཕྱི་རྒྱལ་སྨན་མཆོད་ཀྱི་ཡོད་ན། ཅིག་ཨེན་ཊི་ཌི་པི་རེ་སིབ་ཟེར་ལ་སོགས་དང་སའི་ཀོ་སིས་ཟེར་དོ་ཁོང་ཚོས་ད་གང་ཅི་དེ་ཁ་ཚོར་ད་སྲོག་རླུང་གི་རྦད་དེ་སྨྱོ་པོ་ཆགས་བསྡད་པ་དེ་འདྲ་ཡིན་ན། ཕྱི་རྒྱལ་སྨན་མཉམ་དུ་ང་ཚོ་བོད་པའི་སྨན་དེ་མཉམ་དུ་མཆོད་པ་ན་ཕན་པ་མི་འདུག་གནོད་ཀྱི་མི་འདུག་ཡིན་ན་དུས་གཅིག་ཏུ་མཆོད་མི་འདུག་ཕར་ཆུ་ཚོད་གཅིག་གཉིས་ཅིག་རྒྱང་པ་བཞག་ནས་མཆོད་པ་ཡིན་ན། ཕྱི་རྒྱལ་སྨན་དེ་གནས་སྐབས་ཀྱི་ཁོ་ནད་རྟགས་དེ་ཕར་བཀག་སྡོམ་བྱས་མ་གཏོགས་ཁོ་དྲག་ཡ་ཡོད་མ་རེད། ཡིན་ན་ཞོར་ལ་བོད་པའི་སྨན་བཏང་པ་ན་བོད་པའི་སྨན་དེ་རླུང་གི་དང་རླུང་དང་སེམས་ཀྱི་བྱ་ལས་དང་རླུང་མཁྲིས་བད་ཀན་གསུམ་དེ་སྙོམས་པ་བཟོས་ནས་དེ་འདྲའི་ཐོག་ནས་དགེ་མཚན་ཆེན་པོ་འདུག་ང་ཚོའི་ངའི་ནད་པ་དེ་ཚོ་ཁོ་རང་ཚོ་ཕྱི་རྒྱལ་སྨན་དེ་མ་ཟ་ཟེར་ལབ་ཀྱི་མེད། ཁྱོན་ནས་ཟ་རྐྱང་བྱེད། ངས་བོད་པའི་སྨན་དེ་ཟ་ཤོག་ཐབས་ལམ་གཞན་དག་དེ་ཚོ་བྱས་ཤོག་དེ་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་ཕན་གྱི་རེད། མ་འོངས་པ་ལ་ག་ལེ་ག་ལེ་ཅིག་ཕྱི་རྒྱལ་སྨན་ལོ་མི་ཚེ་ཁོ་རང་ཟ་དགོས་མེད་ཟ་མ་དགོས་ཆགས་མཁན་མང་པོ་ཡོང་གི་འདུག་ལགས་སེ། ད་དེ་འདྲའི་འདྲ་བོ་ཅིག་ངས་ཀྱི་ད་མཐའ་མའི་གི་སྙན་སེང་ཞུ་ཡ་དེ་ཡིན། ད་དེ་རིང་འདི་བརྙན་ཐུང་འདི་གི་གཞུག་དེ་ལ་ད་ཅིག་དུས་ཚོད་རག་ན་ཨ་ནི་ཡང་བརྙན་ཐུང་གཞུག་མ་དེ་ཨ་ནི་ད་བསམ་བློའི་བྱེད་སྟངས་དང་དེའི་སྐོར་ལ་སློབ་སྟོན་དང་སློབ་སྟོན་ཟེར་བ་ལ་ད་ཅིག་སོ་སོ་གི་བསམ་ཚུལ་རོབ་ཙམ་ཅིག་ཞུ་གི་ཡིན། ད་དེ་ངས་འདི་ཆོས་ཕྱོགས་ཀྱི་བླ་མ་རྣམ་པ་ནང་བཞིན་ངས་འདི་ལབ་ཐུབ་མ་རེད། ཡིན་ན་ཡང་སྨན་པས་ཀྱི་ཨ་ནི་ཉིན་རེ་ཉིན་རེ་གི་ཉམས་མྱོང་ནང་ལ་མི་ཚོ་གི་ག་རེ་བྱས་ནས་སྡུག་བསྔལ་དེ་འཕྲད་ཀྱི་འདུག་ག་རེ་བྱས་ནས་རླུང་དེ་ཡོང་གི་འདུག་ག་རེ་བྱས་ནས་རླུང་དེ་འཕར་གྱི་འདུག་ག་རེ་བྱས་ནས་སྙིང་རླུང་ཡོང་གི་འདུག་ད་དེ་ང་ཚོ་ཧ་གོ་ནས་དེ་རྒྱུ་དང་རྐྱེན་དེ་ཚོ་ཧ་གོ་ཙམ་པ་ད་དེ་ཚོ་གི་ཨ་ནི་གནས་ཚུལ་དེ་ཨ་ནི་ཤེས་རྟོགས་ཡོང་ཡ་ལ་ཨ་ནི་མ་འོངས་པ་ལ་ཨ་ནི་ཅིག་བརྙན་ཐུང་ཐུང་ཐུང་ཞུ་ཡ་ཐབས་ཤེས་ཡོད། ད་དེ་རིང་གི་དེ་བརྙན་ཐུང་དེ་ཨ་ནི་ས་ག་ཟླ་བའི་གི་ཨ་ནི་དུས་ཆེན་དང་སྟབས་བསྟུན་ནས་ཨ་ནི་ངས་གི་ད་ལྟ་སྙན་སེང་གནང་མཁན་གི་མི་མང་ཚོ་གི་དེ་ལ་དགེ་མཚན་དང་དགོས་པ་གཟིགས་ཀྱི་འདུག་ན། ཨ་ནི་གང་མང་མང་ཅིག་ཁྱབ་སྤེལ་གནང་རོགས་གནང་། ཁྱབ་སྤེལ་གནང་རོགས་གནང་ཟེར་ཏེ་ང་སྐད་གྲགས་ཆེན་པོ་ཆགས་ཏེ་ངའི་མིང་ཆེན་པོ་ཆགས་མེད་ད་དེ་ང་རྩ་བ་ཉིད་ནས་རེ་བ་རྒྱག་དགོས་མི་འདུག་ད་ལ་རྒྱབ་ནས་ཕར་ལ་མར་བབས་འགྲོ་བའི་དུས་ཚོད་ལ་ཡོད་དུས་ང་ཚོ་འདི་ལ་དགོས་ཡ་ཅང་ཡོད་མ་རེད། ལོ་73སླེབས་ཚར་བ། ལོ་73ལ་ད་ཁ་ཉེ་དུ་ཉེ་དུ་མ་ཐུབ་པ་ཐག་རིང་དུ་རིང་དུ་འགྲོ་ཡ་ཡོད་མ་རེད། ང་ཚོ་མི་རྟག་པ་ཁས་ལེན་མཁན་གྱི་གྲས་རེད་བ། དེ་ཚོ་འདི་དགོས་ཡ་ཅང་ཡིན་ན་ད་གཞན་ལ་ཕན་ན་བསམ་པའི་གི་བསམ་ཚུལ་འདིའི་ཐོག་ནས་འདི་ཞུ་གི་ཡོད། ཨ་ནི་གཞན་དག་ལ་ཡང་དེ་འདྲའི་ཕར་ཅིག་ཁྱབ་སྤེལ་གནང་བས་ན་ཨ་ནི་གཞན་དག་ལ་ཐལ་ཕྲན་བུ་ཐུགས་ཕན་གསོས་པ་ཡིན་ན། ཨ་ནི་དགེ་མཚན་ཅིག་ཡོང་མི་ཡོང་བསམ་པའི་ང་རང་གི་རེ་འདུན་ཡིན། མཐའ་དོན་གང་ཅི་ངས་ད་ལྟ་འདི་ས་ག་ཟླ་བའི་དུས་ཆེན་གྱི་དང་སྟབས་བསྟུན་ནས་ང་རང་གི་ངོས་ནས་ཆོས་ཕྱོགས་ཀྱི་བྱ་བའི་ཐོག་ལ་ཨ་ནི་ད་ག་ཚོད་རེད། ཞལ་འདེབས་ཟེར་དགོས་རེད། ད་གང་ཅི་འབུལ་བ་དང་མ་སོང་ན་ཆུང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 ་ཅིག་ཕུལ་བའི་སྐད་ཆ་ཡིན། བསམ་བློ་འདི་ག་ཚོད་བསམ་བློ་ཀུན་སློང་བཟང་པོའི་ཐོག་ནས་ཡ། ལགས་སེ། ཨ་ནི་ཚང་མ་ལ་ཨ་ནི་བསྐྱར་དུ་བཀྲ་ཤིས་བདེ་ལེགས་དང་ཨ་ནི་ལྷན་རྒྱས་ཚང་མ་ལ་རེ་འདུན་ཞུ་ལ། ང་རང་ཚང་མས་ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། བླ་མ་སྐྱེས་ཆེན་དམ་པ་རྣམས་ཀྱི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། འཛམ་བུ་གླིང་ཞི་བདེ་གནས་པ་དང་། འགྲོ་བའི་སྡུག་བསྔལ་མི་འདོད་པའི་སྡུག་བསྔལ་ཐམས་ཅད་ཨ་ནི་ལས་ཐར་བའི་ཨ་ནི་ང་རང་ཚང་མས་ཐུགས་སྨོན་གནང་རོགས་གནང་ཞེས་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ།